ད་ཁ་སང་གི་ཁྲི་ས་དེ་ད་བྱས་ཏེ། དེ་དང་ད། རེད། ད་ཁ་སང་དེ་བླ་མ་གསེར་གླིང་པས་གསུངས་དེ་བར་སྡུག་བསྔལ། འོ་ད། བླ་མ་གསེར་གླིང་པས་གསུངས་བཞག་དེ། རྐྱེན་ངན་དགེ་བའི་བསྐུལ་མ་ཡིན། ཨ་ནི་འདི་ཁ་སང་ཞུས་ཡིན་པ། འདི་བྱས་འདྲེ་གདོན་དེ་ལ་ཞུ་མ་བྱས། འདྲེ་གདོན་རྒྱལ་བའི་ཆོ་འཕྲུལ་ཡིན། ན་ཚ་སྡིག་སྒྲིབ་ཀྱི་ཕྲེང་བ་ཡིན། ད་ཕྲེང་བ་གཏད་ས། སྡུག་བསྔལ་འཕྲིན་ལས་ཀྱི་འོད་རླངས་ཡིན། འོ་དེ་བྱས། ད་དེ་རེད། ད་ཅིག་གི་རྒྱལ་འགོང་འདྲེ་གདོན་ལ་སོགས་པའི་གནོད་པ་བྱུང་ན། ཨ་ནི་ག་ཚོད་རེད། ད་ངས་སྔོན་མ་ཆོས་མ་དྲན་པ་བྱས། ཨ་ནི་འཇིག་རྟེན་ལ་མགོ་འཁོར་མགོ་འཁོར་ནས། བསྡད་པ་རེད། བྱས་ཙང་། བྱས་ཙང་དེ་འདྲ་སོང་ཙང་ད་དེ་ཡིན་ང་དམ་པའི་ཆོས་ཚུལ་དམ་པའི་ཆོས་ཉམས་ལེན་བྱས་ལ། བདེ་བའི་རྒྱུ་དགེ་བ། ད་ག་ཚོད་རེད། སྐྱེ་ཕྱི་མ་ཕན་ཆད་ཀྱི་བདེ་བ། བདེ་བའི་རྒྱུ་དགེ་བ་སྒྲུབ་པ་དང་ནང་བཞིན་ནི། འཁོར་བ་ལས་གྲོལ་བའི་ཐར་པའི་གོ་འཕང་དང་ནང་བཞིན་གྱི་ནི། སྐྱོན་ཀུན་ཟད་ཡོན་ཏན་ཀུན་རྫོགས་པའི་སངས་རྒྱས་གོ་འཕང་། སེམས་ཅན་དུ་བ་དེ་དགེ་བ་ལ་བསྐུལ། དམ་པའི་ཆོས་བྱས་ལ་བསྐུལ་བ་བཀའ་དྲིན་ཆེ་ཟེར། འོ་དེ་འདྲ་བྱུང་བ་ལ་ཁོ་བཀའ་དྲིན་ཆེ་ཟེར། དེ་དང་ད་འཇིག་རྟེན་གྱི་གནོད་པ་འདྲེ་གདོན་གྱི་གནོད་པ་རུ་ཐེབས་པས་ན་འོ་དེ་བསམ་གཏོང་དེ། ད་རེད་ད། སངས་རྒྱས་ཀྱི་ཆོ་འཕྲུལ་རང་དགེ་བ་བསྐུལ་ཡག་ཟེར་བ་རེད། བོད་རྣམ་གཡེང་ངོ་ཚ་མ་སོང་ཨ། ཁ་ཚ། རེད། བདུད་རྩི་སོགས་ཐམས་ཅད་ཡིན་འོང་དུ་མ་སོང་བ། མི་ཚེ་འཕྲོ་བརླག་མ་འགྲོ་བ་ད་ག་ཚོད་རེད། རེད། དགེ་བ་བྱེད་ཡག་ལ་བསྐུལ་མ། འོ་དེ། སངས་རྒྱས་ཀྱི་སྤྲུལ་པ། རང་གི་བླ་མའི་མཛད་པ་སྤྲུལ་པ། དེ་རེད་བསམ་འགྲོ་རོ། ཡིན་བསམ། དེ་རེད། དེ་རེད་ཤག་བསམ་བསམ་བཏང་འདུག་ན་ཡག་པོ་ཧྲ་མི་འདྲ་ཡང་དེ། རྗེ་བཙུན་རྒྱལ་བའི་ཆོ་འཕྲུལ་ཡིན། ཨ་ནི་དེ་ནས་ག་ཚོད་རེད། སྡུག་བསྔལ་ཆོས་ཉིད་ཀྱི་ཡོ་ལང་ཡིན། ང་རེ་ན་ཚ་སྡིག་སྒྲིབ་ཀྱི་ཕྲེང་བ་ཡིན། ན་ཚ་སྡིག་སྒྲིབ་ཀྱི་ཕྲེང་བ་ཡིན་ཟེར། ད་ག་ཚོད་དེ། ཉི་མ་བཀའ་གདམས་པ་དགེ་བཤེས་ཁམས་ལུང་པའི་ལུགས་ཚོད་རེད། ཨང་ཁ་33་རེད། གཅིག་གཅིག་ཨང་གཉིས་ཟེར་བསླབ་བྱ་ཡོད་རེད་བ། འོ་དེ་འདྲ་གཅིག་རེད། ད་ལྟའི་སྡུག་བསྔལ་ཕྲ་མོས་ཀྱང་། སྔར་བྱས་ལས་ངན་ཟད་བྱས་ནས། ཕྱི་མའི་དུས་ན་བདེ་འགྱུར་བའི། སྡུག་བསྔལ་ལ་དགའ་བ་སྒོམས་ཤིག་ཨང་ཟེར། འོ་དེ་ད་ལྟ་ན་ཚ་འདི་རིགས་ཚང་མ་ཡིན་ཟེར། བྱས་ཙང་ད་ལྟ་ན་ཚ་ན་ཡ་དེ་ནི། དེའི་སྐྱེ་བ་སྔ་མ་གི་ལས་ངན་པ་ཟད་པ་བྱེད་དགོས་ད། འོ་ཞེས་དེ་ཡིན་ཙང་འོ་དེ་ངོ་ཤེས་དེ་ངོ་ཤེས་དགོས་ད། སྐྱེ་བ་སྔ་མ་ཚར་གཅོད་ལས་ངན་མང་པོ་ཟད་དགོས་དེ། ད་ལྟའི་སྡུག་བསྔལ་དེ་མྱོང་ཡ། ད་ལྟའི་སྡུག་བསྔལ་ཕྲ་མོས་ཀྱང་། སྔར་བྱས་ལས་ངན་ཟད་བྱས་ནས། དེ་ནི་ཕྱི་མའི་དུས་ལ་ག་རེ་ཡོད་ཟེར། ཕྱི་མའི་དུས་ལ་བདེ་བ་ཡོང་གི་རེད་ཟེར། ད་ད་ལྟ་འདི་ག་རེ་ན་ནད་ན་ཚ་ཡིན་ན་ག་རེ་ན་བྷ་ར་སི་ན་ག་ཡིན་ན་ཅི་སྟེ་མ་ན་བ་ཡིན་ན། ཀེན་སར་ཡིན་ན་ག་ཡིན་ན་གྲིབ་སྐྱོན་ཡིན་ན་ག་རེ་མ་ན་བ་ཡིན་ན་ཨ་ནི་དེ་ཉིད་ཀྱི་ལས་ངན་པ་དེ་མ་སྨིན་པ་བྱས་ནས་ཨ་ནི། མ་ཟད་པ་བྱས་ནས་དེ་ཉིད་ཀོ་མང་པོ་བསགས་ཏེ་དེ་ཉིད་སྐྱེ་བ་ཕྱི་མ་དཀའ་བ་ཁོ་རང་པའི་དམྱལ་བ་དང་ངན་སོང་ནང་ལ་སྐྱེ་དགོས་དང་མྱོང་དགོས་འོ་དེ་རེད། ད་དེ་གི་དཔེ་མི་སྲིད་པའི་དེ་བརྗོད་དུ་མེད་པའི་སྡུག་བསྔལ་ཆེན་པོ་དང་དེའི་ནང་ལ་དཔེ་ག་ཚོད་རེད། དེ་ག་ས་དེ་གསུངས་འདུག་ཨ། མགོན་པོ་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བའི་ནང་ལ་ད་ལྟའི་རེད། མདུང་ཐུང་། འདི་ན་མདུང་ཐུང་360་བཏབ་པ་ཡིས། རབ་ཏུ་ཕྲག་དོག་མཚོན་གྱིས་སྨོས་ཅི་དགོས། དེས་ན་དམྱལ་བའི་སྡུག་བསྔལ་ཆུང་ངུ་ལའང་། འོར་ཡང་མི་བྱེད་ཆར་ཡང་མི་ཕོད་དོ། ད་དེ་ང་རང་ཚེར་མ་ཅིག་ཟུག་པ་ཡིན་ན་ཚེར་མ་ཕྲ་བོ་ཅིག་ཟུག་པ་ཡིན་པས་པའི་ཟུག་ཞུ་རྒྱུ་ར་བ་མ་འདོད་པ་ཅིག་ཨ་ནི་དེ་པུས་མོ་ཐོན་ན་ཞུ་རྒྱུ་ར་བ། བྱས་ཙང་། དེ་ཉིད་མདུང་ཐུང་360་དང་རབ་ཏུ་ཕྲག་དོག་མཚོན་གྱིས་སྨོས་ཅི་དགོས་དེ་བཤད་དགོས་ཡིན་པ་དེ་དངོས་གནས་རེད་པ། དེ་ལས་བྱས་ཏེ་ད་དམྱལ་བའི་སྡུག་བསྔལ་ཕྲ་མོ་ཅིག་ལ་བསམ་བློ་བཏང་ན། དེ་ལས་བས་དེ་བས་ཁྱོན་ནས་དཔེ་ལོང་ཡོང་བ་རེད། དམྱལ་བའི་སྡུག་བསྔལ་ཆུང་ངུ་དཔེ་དེ་ལས་ཧ་ཅང་ཆེ་དྲགས་དཔེ་ཆེན་པོ། ན་དམྱལ་བའི་སྡུག་བསྔལ་ཆུང་ངུ་ལ་འོར་ཡང་མི་བྱེད་ཆར་ཡང་མི་ཕོད་དོ། ཅེས་ཞུ་བའི་ཆུང་། ཨ་ནི་དེ་གསུངས་པ་དེ། དེ་ལྟར་སྡུག་བསྔལ་ཤིན་ཏུ་མི་བཟད་པ། འོ། བྱེ་བ་ཕྲག་བརྒྱར་ཉམས་སུ་མྱོང་ཡང་ནི། བསྐལ་པ་བྱེ་བ་ཕྲག་ཉམས་སུ་མྱོང་། ཨ་ནི་བསྐལ་པ་བྱེ་བ་ཕྲག་སྡུག་བསྔལ་ཆེན་པོ་དེ་ཡིན་པའི་སྐབས་དེ་བས་རྒྱུན་རིང་པོ་ཤུགས་ཀྱིས་རྫོགས་རྒྱུ་མེད། ང་བྱས་ཙང་དུ། རེད་ད་བོད་རང་བཙན་ད་མི་སྐྱེས་ཆེན་དམ་པ་བསྟན་པ་སངས་རྒྱས་བསྟན་པ་འཛིན་པའི་དགེ་འདུན་དང་དེ་ནི་ད་བོད་མི་མང་མང་པོ་གིས་ད་ག་ས་སྨོན་ལམ་རྒྱག་གི་རེད་པ། བོད་ལ་ཡོད་པ་དང་རྒྱ་གར་ལ་བྱས་ཕྱི་རྒྱལ་ཡིན་ད་རེད་ད་ཡིན་ནའི་ད་དེ་འདྲའི་ལམ་སང་ལམ་སང་ཡོང་ཡ་མི་འདུག་ཨ། དེ་འདྲ་རེད། ཕི་ཁ་སོ་ད་བྱས་ཙང་དེ་དཀའ་ལས་ཁག་པོ་འདུག་ཨ། བྱས་ཙང་ངས་དེ་ལས་འབྲས་ལ་ལས་འབྲས་དེ་དཀའ་ལས་ཁག་པོ་ད་ལས་མི་དགེ་བ་བསགས་ནས་བྱས་ཙང་དེ་བྱས་ཙང་དེ་ལྡོག་ཡ་དེ་ཁ་སོ་རེད། དེ་དཀའ་ལས་ཁག་པོ་ཡིན་ད་དེ་ཅིག་བསགས་ཚར་ན་ནི། ད་བྱས་ཙང་ངས་བོད་རང་བཙན་འདི་ག་ཚོད་ད་ཧ་གོ་ཡ་ཆེད་དུ་དཔེ་བཞག་ཡོད། དེ་རེད། བྱས་ཙང་སྡུག་བསྔལ་ཤིན་ཏུ་མི་བཟད་པ། བྱེ་བ་ཕྲག་བརྒྱར་ཉམས་སུ་མྱོང་ཡང་ནི། བསྐལ་པ་བྱེ་བ་ཕྲག་བརྒྱ་ནི། ཇི་སྲིད་མི་འགག་དེ་སྲིད་ཇི་སྲིད་མི་འགག་དེ་སྲིད། ཇི་སྲིད་སྲོག་དང་བྲལ་བར་མི་འགྱུར། བྱས་ཙང་ཇི་ལྟར་མི་དགེ་བ་དེ་བས། ཇི་སྲིད་མི་འགག་དེ་སྲིད་མི་དགེ་བའི་ལས་དེ་མི་དགེ་བའི་ལས་དེ་མྱོང་ཡ་མ་རྫོགས་བར་དུ་ནི་དེ་འདྲའི་བའི་སྡུག་བསྔལ་ཆེན་པོ་དཔེ་ཧ་ལས་པའི་སྡུག་བསྔལ་ཆེན་པོ་དེ་ནི་འོ་ད་དེ་སྲོག་དང་བྲལ་ཐུབ་མ་རེད། དཔེ་ད་མུ་མཐུད་ མི་དགེ་ལས་དེ་མ་རྫོགས་པ་དེ་མྱོང་བསྡད་རྒྱུ་རེད་ཟེར་ཏེ། དེ་ནས་དཀའ་བ་ནི་དཀའ་བ་ད་ཚོ་རེད་ད་ཚོ་དཀའ་བ་བྱེ་བ་ཕྲག་ཉམས་སུ་མྱངས་ཚུལ་བ་དཔེ་བཞག་འདུག་འོ་དེ་རེད། དེ་དོན་དེ་འདྲའི་བྱས་ཙང་། བྱས་ཙང་དེ་ཡི་ག་ཚོད་རེད། ད་ལྟ་སྡུག་བསྔལ་དེ་མ་མྱོང་ན། རེད་བ། སྐྱེ་བ་སྔ་མའི་ལས་ངན་པ་དེ་གི་དཔེ་ཟད་ཐུབ་མ་རེད། བྱས་ཙང་ཨ་ནི་ད་ལྟ་ངས་དཔེ་ཞིག་ལུང་དྲངས་ནང་བཞིན་གྱི་དེ་འདི་གི་དེ་སྐྱེ་ད་ལྟ་དེ་གསུངས་པ་ནང་བཞིན་གྱི་ནི། སྡུག་བསྔལ་ཤིན་ཏུ་མི་བཟད་པ། ཨ་ནི་ག་རེ་ཟེར་ན་དེ་བྱེ་བ་ཕྲག་བརྒྱ་ཉམས་སུ་མྱངས་ནས། ཇི་སྲིད་མི་དགེ་དེ་སྲིད་མ་འགྱོད་པར་གྱུར་པ། དེ་སྲིད་སུ་དང་འཕྲད་པར་མི་འགྱུར་རོ། ཟེར་མི་དགེ་བའི་ལས་དེ་མ་རྫོགས་བར་དུ་མྱོང་ཡ་མ་རྫོགས་བར་དུ་ནི་སྡུག་བསྔལ་དེ་སུ་དང་འཕྲད་པ་སྡུག་བསྔལ་ག་ཚོད་བྱས་ནས་དེ་སུ་དང་འཕྲད་ཐུབ་ཀྱི་མ་རེད་ཟེར་འོ་དེ་འདི་ཟེར། འོ་ད་དེ་ནི་ཉེན་ཁ་ཡོད་རེད་དེ་ཚོ། འོ་བྱས་ཙང་ཨ་ནི་དེ་རིང་བྷའི་ར་སི་ཡིན་ནའི་ཀེན་སར་ཡིན་ནའི་གྲིབ་སྐྱོན་ཡིན་ནའི་ག་རེ་ཡིན་དེ་མྱོང་ཡིན་ན། ཨ་ནི་ཅིའི་སྐྱེ་བ་སྔ་མའི་ལས་ངན་པ་མང་པོ་བསགས་བྱས་པ་དེ་ཚོ་ཟད་ཅིང་། ཨོ་དེ་ད་དེ་ཚོ་ག་ཚོད་རེད། རེད་འདི་ཚེ་དེ་ད་ཚེ་འདི་ལ་བས་ད་ག་ཚོད་རེད་དེ། ཚེ་འདི་ལ་སྨིན་བྱས་པ་ད་དེ་ཆོས་བྱས་པར་བརྟེན་ནས་འོ་ད་དེ་རེད་བ། ག་འདི་ད་ནི་ཕྱི་མ་ལ་ཕྱི་མ་ལ་ག་རེ་ང་ཚོ་ཕྱི་མ་ལ་ནི་ཁོ་ཟད་པར་བརྟེན་ནས་སྐྱེ་བ་སྔ་མའི་ལས་ངན་མང་པོ་ཟད་པར་བརྟེན་ནས། རེད་ད། དུ་ས། ཚེ་འདིའི་བྷའི་ར་སི་དང་ཀེན་སར་དང་ག་རེ་དེ་དེ་འདྲ་ཅིག་ལ་སྨིན་ནས་ནི། ལས་ཚབས་ཆེན་པོ་དེ་དེ་དེ་སྨིན་ནས་དེ་མྱོང་བས་ཨ་ནི་བསྐལ་པ་མང་པོ་ངན་སོང་ལ་སྡུག་བསྔལ་མྱོང་ག་མྱོང་མི་དགོས་པ་ནི་དེའི་ཚབ་ལ་བདེ་སྐྱིད་དཔག་ཏུ་མེད་པ་སྐྱེ་བ་ཕྱི་མ་ལ་བདེ་སྐྱིད། ཕྱི་མའི་ཚེ་ན་བདེ་འགྱུར་གྱི་བདེ་སྐྱིད་པ་དང་། དཔེར་ན་འཛམ་བུ་གླིང་ལ་ཡ་ཉི་མ་གཅིག་མ་གཏོགས་ཡོད་མ་རེད་དེ། ཉི་མ་གཅིག་པོ་དེ་ཤར་ན་ཨ་ནི་མི་ཚང་མ་ལོངས་སྤྱད་ཡ་དང་ད་ག་ནང་བཞིན་དུད་འགྲོ་སེམས་ཅན་ཚང་མས་ལོངས་སྤྱད་ཡོང་གི་རེད་བ། འོ་དེ་ནང་བཞིན། འོ་ད་འདུག་སེ། འོ། བདེ་སྐྱིད་འོ་ད་བདེ་སྐྱིད་དེ་ཡང་ནི་དཔེ་སྐྱེ་བ་སྐྱེ་བ་ནས་སྐྱེ་བ་བདེ་སྐྱིད་འོ་ད་ནི་ག་ཚོད་རེད། དེ་ཡང་ད་སངས་རྒྱས་གོ་འཕང་ཐོབ་ཡག་ལ་ཉེ་བ། ནི་དེ་ལས་ཀྱང་སྐྱེ་བ་ཕྱི་མ། དེ་ཚེ་དེ་ལས་ཀྱང་སྐྱེ་བ་ཕྱི་མ་སྐྱེ་བའི་ཕྱིའི་སྐྱེ་བ་ཕྱི་མ་བས། བདེ་སྐྱིད་དཔག་ཏུ་མེད་པ་འོ་ད་འདུག་སེ་ཡོང་ཡོང་སོང་ཟེར་གྱི་རེད། འདི་ན་ན་ཚ་སྡིག་སྒྲིབ་ཀྱི་ཕྲ་མ་ཡིན་ཟེར་འདི་བྱས་ན་འདི་རེད། དེ་བྱས་སོང་ཨ། དེ་སྡུག་བསྔལ་ཆོས་ཉིད་ཀྱི་ཡོ་ལང་ཡིན་ཟེར་ཏེ། སྡུག་བསྔལ་ཆོས་ཉིད་ཀྱི་ཡོ་ལང་ཡིན་ཟེར། རེད། ད་བྷའི་ར་སི་ནི་ག་ཡིན་ནའི། ཀེན་སར་ཡིན་ནའི་གྲིབ་སྐྱོན་ཡིན་ནའི་ག་ཡིན་ད། ཁོ་ཁོ་རང་ཡིན་རྒྱུ་བརྟག་ཞིང་དཔྱད་ན། ཁོའི་གནས་ལུགས་དེ་བརྟག་ཞིང་ཁོའི་རང་བཞིན་དེ་བརྟག་ཞིང་དཔྱད་པ་ཡིན་ན། ད་བྷའི་ར་སི་དེ་ཡི་འབུ་ཅིག་ཡོད་ས། ད་ང་ཚོ་ཊི་བི་དེ་སྦག་ས་ལ་ཡིན་ན་ཊི་བི་སྐད་གྲགས་ཤུགས་ཆེ་བ་རེད། ཀེན་སར་གོ་ཡ་མ་རེད། ཊི་བི་སྐད་གྲགས་མི་ཁྲག་མང་པོ་ཞིག་ཊི་བི་ན་ཅིག་ཡོད་ད། ཊི་བི་དེ་ཡང་འབུ་བར་ཟེར་བ། བྱས་ཙང་དེ་སྒོ་ནས་ག་ཚོད་འབུ། བྱས་ཙང་ད་བྷའི་ར་སི་ལ་འབུ་ཡོད་ཟེར་བ་སྲིན་འབུ། ག་ཚོད་གཉན་ནད། བྱས་ཙང་དེ་བྱས་ཙང་། ད་དེ་ལ་ད་རེད། ད་དེ་ག་ཚོད་ད་རང་གི་རེད་དེ་ག་ཚོད་དེ་འབུ་དེ་ད་ལུས་དང་སྲོག་བཅད་ད་དེ་རེད། ད་དེ་ག་ཚོད་རེད། གནོད་སྐྱོན་རེད་ཅེས་ད་དེ་ལ་བྷ་ར་སི་ཟེར་བ་བྷ་ར་སི། དེ་ལ་ད་དེ་ལ་ཕར་བཏགས་པ་རེད་པ། བྷ་ར་སི། དེ་གདགས་གཞི་དེ་གདགས་གཞི་ཚང་མ་དེ་དེ་ལ་བརྟེན་ནས། གདགས་གཞི་ཚང་མ་དེ་ལ་བརྟེན་ནས། གདགས་གཞི་ཚང་མ་དེ་ལ་བརྟེན་ནས་བཏགས་ཆོས་ཚང་མ་བྷ་ར་སི། དེ་གདགས་གཞི་ལ་དམིགས་པའི་བློ་དེ་གིས་བརྟེན་ཕར་བཏགས། ཕར་བཏགས་ཙམ། དེ་བློ་དེ་གིས་ཕར་བཏགས་ཙམ། པའི་ཤིན་ཏུ་ཧ་ལས་པའི་ཤིན་ཏུ་ཕྲ་མོ་ཅིག་ཡོད་ཡོད་དེ་མེད་མ་དེ་ཡོད་དེ་ཡོད་མེད་པ་ལྟ་བུ་རེད། ཤིན་ཏུ་ཕྲ་མོ་ཧ་ལས་པའི་ཕྲ་མོ། འོ་དེ་འགྱུར་བ། བྱས་ཙང་ཁོ་བྱས་ཙང་དེ་ནི་སོང་ཙང་ད་ཁོ་རང་ངོས་ནས་གྲུབ་མི་འདུག་ཁོ་རང་ངོས་ནས་གྲུབ་པ་ཅིག་མི་འདུག་ཁོ་རང་ངོས་ནས་གྲུབ་བསྡད་པ་ཅིག་ཕར་བཏགས་ཙམ་མ་ཡིན་པ་ད་ཕྲ་མོ་ཞིག་བསམ་བཏང་ན་ཕར་བཏགས་ཙམ་མ་ཡིན་པ་ཅིག་གདགས་གཞི་ལ་མ་ལྟོས་པ་ག་ཚོད་རེད། ཚུར་བདེན་པར་གྲུབ་པ་ཚུར་ག་ཚོད་གྲུབ་དེ་ཙམ་མ་ཡིན་པ་ནི་ཕར་བཏགས་ཙམ་ཟེར་བ་རང་ནས་གྲུབ་པ་ཕྲ་མོ་ཅིག་མེད་པ། དཔེ་ཕྲ་མོ་ཅིག་མེད་པ་རང་ངོས་ནས་གྲུབ་པ། དངོས་གནས་པ་ཕྲ་མོ་ཅིག་མེད་པ། རྩ་བ་ཉིད་ནས་མེད་ཅིག་འོ་ཙི་ཙི་རེད་ད། དོན་དུ་ཟེར་དོ་གནས་ལུགས་རང་བཞིན་དུ་འོ་ཐུག་ཟེར་དོ། ད་ཡིན་ནའི་ད་ག་རེ་ཟེར་བ་རེད། ང་ནང་བཞིན་ད་གདགས་གཞིའི་ཕུང་པོ་ལ་དམིགས་པའི་ང་དེ་གི་གདགས་གཞིའི་ཕུང་པོ་ལ་དམིགས་པའི་བློ་དེ་གི་གདགས་གཞིའི་ཕུང་པོ་ལ་དམིགས་པའི་བློ་དེ་གི་ནི་ང་ཞེས། ཕར་བཏགས་ཙམ། ཙམ་ཙམ་འདུག་མི་འདུག་ཨ། ཨོ། དེ་ལྟ་དེ་ཡིན་ནས་ནི། དེ་སྐད་ཅིག་གཉིས་པ་དེ་ལ། དེ་ཡི་མ་ཧ་མ་གོ་བ། ད་ལྟ་ར་ད་ལྟ་ར་ཕར་བློས་རང་གི་བློས་བཏགས་ཙམ། མི་དེ་ཤེས། རྗེས་ཡང་སྐྱོན་ཧ་མ་གོ། མ་ཤེས། ང་དང་ཞེ་དྲག་ཡིན། ཨོ། བྱས་ཙང་ནི། ད་སྐྱེ་བ་ཐོག་མ་མེད་པ་ནས་བདེན་འཛིན། ད་ང་ལ་བདག་འཛིན་དེ་རེད་པ། བདག་འཛིན་གཏི་མུག་དེ། བདེན་འཛིན་ད་ང་བདེན་པ་ཚོ་བདེན་འཛིན། བདག་འཛིན་དེ་ར། བྱས་ཙང་། ཨོ་དེ། དེ་ད་ཁ་སོ་རེད། བཞག་པའི་བག་ཆགས་སེམས་རྒྱུད་ཀྱི་སྟེང་ལ་ད་བག་ཆགས་ངན་པ། དེ་བག་ཆགས་ངན་པ་དེ་བཞག་པའི་བཞག་ཡོད། ད་སྐྱེ་བ་ཐོག་མ་ནས་བཞག་ཡོད་རེད་བ། བྱས་ཙང་དེ་ཡོད་ཙང་ལམ་སང་དེ་ཨ་ནི་དེ་བ་ག་རེ་ཟེར་བ་རེད། ཕར་བཀོད་ཅིང་ད་དག་པ་ཚོ་གི་རྣལ་འབྱོར་ནང་ཕར་བཀོད་པ་ཡོད་རེད་བ། ཧེ་རུ་ཀ་གི་འགྲེལ་བཤད་ཅིག་ལ་བྱས་ཙང་ཕར་བཀོད་པ། བཀོད་པ་དེ་བཀོད་ག་རེ་ཟེར་ན་བདེན་པ་གྲུབ་པ་བཀོད་པ། བག་ཆགས་དེ་གི་ཕར་ད་ལྟ་བཏགས་བཞག་པ་དེ་ཕར་བཏགས་ཙམ་ཡིན་པའི་ང་དེ་གང་ལ་ཕར་བཏགས་བཞག་པ་བག་ཆགས་དེ་ཕར། ཨ་ནི་བདེན་པར་གྲུབ་པ་བར་དུ་བཀོད་ཅིང་། དེ་གང་ལ་བདེན་པར་གྲུབ་པ་བཀོད་ཅིང་། བདེན་པར་གྲུབ་པ་བཀོད། བདེན་པར་གྲུབ་པ་པོ་རོ་ཇེཀ་བྱས་ནས་དེ་གང་ལ། བྱས་ཙང་བུམ་པའི་སྟེང་གི་སྟོང་ཉིད་ཟེར་ཡ་དང་ང་ཡི་སྟེང་གི་སྟོང་ཉིད། ང་ཡི་སྟེང་གི་དགག་བྱ། བུམ་པའི་སྟེང་གི་དགག་བྱ། གཟུགས་ཀ་དང་དེ་སྟེང་དགག་བྱ་དེ་སྟེང་འདུག་ག། བྱས་ཙང་ང་ཕར་བཏགས་ཙམ་དེ་སྟེང་ལ་དགག་བྱ་འདུག་ག། ཕར་བཀོད་བྱས། ཕར་པོ་རོ་ཇེཀ་བཀོད་བྱས། བྱས་ཙང་ཨ་ནི་བཀོད་པ་འདི་ཕར་བཀོད་པ་འདི་ནི་སུ་སྣང་བྱས། ང་དངོས་གནས་པ་སུ་སྣང་། སྐད་ཅིག་གཉིས་པ་དེ་གསུམ་པོ་དེ་ལ་འོ་ད། ད་སྐད་ཅིག་ནི་དེར་ཕྲ་ཡིག་ཅིག་རེད་ད། གསུམ་པོ་དེ་ལ་ད་ག་ཚོད་ཡིན། གཉིས་པ་དེ་ལ་བཀོད་པ། ནི་ད་གསུམ་པོ་དེ་ལ་ད་དུ་སྣང་། ད་བཞི་པ་ཟེར་ན་ད་གང་ཟེར་སུ་སྣང་། སྣང་བའི་ཤུགས་ལ་ཞེན། བསླུས་པ་སུ་བསླུས་པ་ཞེན། འོ་ད་གཏི་མུག། འོ་ད་གཏི་མུག་དེ་རེད། གཏི་མུག་བདེན་འཛིན་མ་རེད་པ། ད་དེ་ང་འདྲ་བོ་བྱས་ན་དེ་འཁོར་བའི་རྩ་བ་དེ་རེད་པ། ད་དེ་དངོས་གནས་རེད་བསམ་ཞེན་སོང་། དེ་དངོས་གནས་རེད་བསམ། དེ་དངོས་གནས་རེད་བསམ་ཞེན་སོང་ན་འོ་དེ་འཁོར་བའི་རྩ་བ་རེད། རང་འཁོར་བ་ལ་སྐྱེ་བ་ཐོག་མ་ཐོབ་པ་དང་འཁོར་བ་སྐྱེ་སྡུག་བསྔལ་དཔག་ཏུ་མེད་པ་མྱོང་། འགྲོ་བ་རིགས་དྲུག་སྡུག་བསྔལ་དཔག་ཏུ་མེད་པ་མྱོང་། ད་དུང་ད་རེད་ད་ཐེག་པ་ཆེ་མ་ཆེ་ང་གི་གནས་ལུགས་རྟོགས་མ་ཐུབ་ན་ནི་དེ་ཚོ་འོ་ད་དེ་རེད། ཡང་ཐོག་མ་མེད་པ་དང་ཐ་མ་མེད་པ་ད་འཁོར་བའི་སྡུག་བསྔལ་མྱོང་རྒྱུ་རེད། འོ་ད་འཁོར་བའི་སྡུག་བསྔལ་མྱོང་རྒྱུ། རང་གིས་རང་བསླུས་བྱས། སྐྱེ་བ་ཐོག་མ་ནས་དུ་བསླུས་བྱས་ད། ཁ་སང་དེ་ད་ངས་དེ་ཚིག་ཚིག་འགྲོ་གི་མ་ཤེས། རྒྱ་ཤོག་བདུན་པའི་ད་ལྟ་དྲན་པ་བཞི་ལྡན། འཇམ་པའི་དབྱངས་གསུངས་པའི་དྲན་པ་བཞི་ལྡན། རྗེ་རིན་པོ་ཆེ་གསུངས་པའི་དྲན་པ་བཞི་ལྡན། འོ་དེ་ལྟ་བའི་ཁ་ཐུག་ལ་དེ། བློས་བྱས་སྤངས་ནས་སྟོང་སང་བློས་བྱས་སྤངས་ནས། འོ་རེད། ད་ལྟ་འོ་ད་ལྟ་ངས་བཤད་པ་བློས་བྱས་དེ་རེད། བློས་ཕར་བཏགས་ཙམ། གདགས་གཞི་སྣང་བ་དེ་བློས་ཕར་བཏགས་ཙམ་དེ་བ་ར། འོ་དེ་ཙམ་དེ་ཚོ་ལ་ནི་ག་ཚོད་རེད། བག་ཆགས་དེ་གས་ནི་ག་ཚོད་རེད། སྔར་གྱི་བག་ཆགས་དེ་གས། བག་ཆགས་ངན་པ་དེ་གས་སྐྱེ་བ་ཐོག་མ་ནས་བཞག་པ་ཤེས་རྒྱུད་སྟེང་ལ། འོ་དེ་བག་ཆགས་དེ་ཕར་དེ་གས་ནི་ཕར་བཀོད་བྱས། བདེན་པར་གྲུབ་པ་བཀོད་བྱས། དངོས་གནས་པ་ཞིག་ཕར་བཀོད་བྱས། ཕར་བཏགས་ཟིན་སྟེང་དུ་ཕར་བདེན་པར་བཀོད། པོ་རོ་ཇེཀ་དེ་ཁོ་དངོས་གནས་པའི་ཚུལ་འཆར་བ་ད་དེ་ཞིག་རེད་བསམ། འོ་ད་དེ་འཆར་བ་དེ་འཆར་བ་ད་ཚོ་ད་བདེན་པ་རེད་བསམ། འོ་ད་ཞེན་པ་རེད། ཞེན་པ་རེད་བ། ད་འོ་ད་ད་ག་བདེན་པ་རེད། འོ་ད་ཞེན་འོ་ད་ཞེན་པའི་བློ་ད་ག་རང་བློ་ཕྲ་མོ་དེ་འོ་ད་ག་རང་བ་དེ་ཁོའི་རྩ་བ་འོ་ད་རང་ཀྱང་། རེད། ད་སྐྱེ་བ་ཐོག་མ་མ་ན་ད་བུ་ད་རང་བསླུས་བྱས། འོ་དེ་ད་དེ་ལ་དེ་བདེན་པ་རེད་ཞེན་པས་ཨ་ནི། འོ་དེ་རང་སྐྱེ་བ་ཐོག་མ་ད་བུ་ད་རང་བསླུས་བྱས། ཞེན་པ་བསླུ་མཁན་ཞེན་པ་རང་བསླུས་བྱས། འོ་དེ་བྱས་ཙང་དེ་གཉེན་པོ་དེ་ལ་སྟོང་སང་ངོ་བསྟོད། བློས་བྱས་སྤངས་ནས་སྟོང་སང་ངོ་བསྟོད། དྲན་པ་བརྗེད་མེད་དུ་བྱས་ནས་ཆོས་ཉིད་ངང་དུ་བཟུང་། ད་དེ་བྱས་མ་དེ་འགྲོ་མ་སོང་། གཅིག་བྱས་པ་ས། དེའི་གཞུག་ལ། དེ་རྩིས་ཞུ་རྩིས་ཞུ་རྩིས་དྲན་མ་སོང་། དེ་འདི་ཞུ་ལ། སྣང་བ་སྣ་ཚོགས་ཚོགས་དྲུག་གི་བཞི་མདོ་ན། སྣང་བ་སྣ་ཚོགས་ཚོགས་དྲུག་གི། སྣང་བ་སྣ་ཚོགས་ཚོགས་དྲུག་གི་བཞི་མདོ་ན། དེ་ས་དུ་ད་དངོས་གནས་པ་ཞིག་སྣང་བར་བདེན་པ་གྲུབ་པ་ཞིག་སྣང་རོ། དངོས་གནས་པ་ཞིག་ད་སྣང་རོ། བདེན་པ་གྲུབ་པ་རང་དུ་གྲུབ་པ་རང་བཞིན་གྲུབ་པ་ནི་དངོས་གནས་ཞིག་སྣང་རོ། སྣང་བ་སྣ་ཚོགས་ཚོགས་དྲུག་གི་བཞི་མདོ་ན་ཟེར་བ་དེ་རེད། གཞི་རྩ་བྲལ་བའི་སྙིང་། གཞི་རྩ་བྲལ་བའི་གཉིས་བརྗོད་ཀྱི་བདེན་སྣང་། གཞི་རྩ་བྲལ་བའི་གཉིས་བརྗོད་ཀྱི་ཟ་བྱེད་མཐོང་། ཟང་ཟིང་མང་པོ་ཅིག་ད་ང་ཚོ་ད་རེད། རེད་ད། ང་དངོས་གནས་དེ་དུས་ད་ག་རེ་ཡིན་ན་ད། སྣང་བ་ཚོགས་དྲུག་ད་རྣམ་ཤེས་ཚོགས་དྲུག་ད་ཞིབ་ཆ་རུ་ཁོ་ནི་རེད། གཟུགས་སྒྲ་དྲི་རོ་རེག་བྱ་ད་ཆོས་ཐམས་ཅད་པའི་ཐམས་ཅད་ག་ཚོད་རེད། དངོས་གནས་ཡིན་བསྡད་པ་ཅིག་དངོས་གནས་ཡིན་བསྡད་པ་ཅིག་ཐམས་ཅད་སྣང་དུ་དངོས་གནས་ཡིན་པ་ཅིག་ཡོད་བསྡད་པ་ཅིག་སྣང་གི་རེད། ཨོ། གཞི་རྩ་བྲལ་བའི་གཉིས་བརྗོད་ཀྱི་ཟ་བྱེད་མཐོང་། འོ་དེ་རེད་ད། ང་ཚོ་ད་བསྡད་ཤག་བྱ་བ་ན་ཅིག་སུ་ཚེ་ཤ་ལ་ཡིན་ན་འདྲ་ཤག་ད་རེད། རེད། ཕྱི་ལ་བལྟས་ན་གང་ལྟར་ནམ་མཁའ་དེ་ཁོ་རང་ངོས་ནས་ཡོད་པ། ཤིང་སྡོང་དེ་ཁོ་རང་ངོས་ནས་ཡོད་པ། ལམ་ཁ་ལ་བལྟས་ན་ཁོ་རང་ངོས་ནས་ཡོད་པ། ཚོང་ཁང་ལ་བལྟས་ན་ཁོ་རང་ཚོང་ཁང་ནང་ཅ་ལག་ཚང་མ་ཁོ་རང་ངོས་ནས་ཡོད་པ། ང་ཚོ་ཚོང་ཁང་ཆེན་པོའི་ནང་སུ་པར་མར་ཀེཊ་ཆེན་པོ་ནང་བཟའ་བཅའ་ཚང་མ་ཁོ་རང་ངོས་ནས་ཡོད་པ། ཨ་ནི་ཌི་པཱར་ཊི་མེན་ཊི་སི་ཊོར་དེ་ན་ཅི་མ་ཅ་ལག་ཚང་མ་ཕོ་གི་ཅ་ལག་དང་མོ་གི་ཅ་ལག་དང་གོས་ལོག་ཡོད་ར། ཨོ་ད་ག་ནང་བཞིན་གི་དེ་གཉིས་ཀ་རེད། ད་སྐྱེ་མི་གི་ལུས་ལ་བེད་སྤྱོད་བཏང་ཡ་ད་མཛེས་པོ་བཟོ་ཡ་ད་ཞེ་པོ་ཅིག་ཡོད་ར་བ། ཅ་ལག་ཚང་མ་ག་རེ་ནི་རྩ་ཚང་མ་རུ་ཁོ་རང་ངོས་ནས་ཡོད་པ་ཅིག་ཤ་ཟ་ཞིག་ནང་གི་རོ་ཚང་མ་ལོ། ཨ་ནི་གཟུགས་དེ་གཟུགས་ག་རེ་བལྟས་པ་ན་ཁོ་རང་ངོས་ནས་ཡོད། སྒྲ་ཁོ་རེ་ཁོ་རང་ངོས་ནས་གྲུབ་དེ། དྲི་དེ་ཁོ་རང་ངོས་ནས་གྲུབ་དེ། རོ་དེ་ཁོ་རང་ངོས་ནས་གྲུབ་དེ། ཚ་བ་དང་མངར་བ་དང་དེ་ཚོ་རེག་བྱ་དེ་ཁོ་རང་ཆོས་དེ་ཁོ་རང་ད་གང་ཚ་བ་དུས་ཚ་བྱས་ཙང་། ཨ་ནི་དྲི་འོ་རེད། དེ་ད། ད་དེ་གའི་ཚང་མ་ག་ཚོད་རེད། གཞི་རྩ་བྲལ་བའི་གཉིས། གཞི་རྩ་ཡང་མ་རེད་པ། གཞི་རྩ་བྲལ་བའི་གཉིས། དོན་ལ་གཅིག་ཀྱང་ཡང་མ་རེད་པ། ད་རྡུལ་ཕྲན་ཕྲ་མོ་དེ་དངོས་གནས་པ་ཅིག་རྡུལ་ཕྲན་ཕྲ་མོ་ཅིག་ཡང་མ་རེད། ཆེ་ཆུང་ད་རྡུལ་ཕྲན་ཕྲ་མོ་ཅིག་སྐྱོན་ཡང་མ་རེད། རྩ་གཉིས་ནི་དོན་ལ། གཞི་རྩ་བྲལ་བའི་གཉིས་བརྗོད་ཀྱི་ཟ་བྱེད་མཐོང་། བསླུ་བྲིད་སྒྱུ་མའི་ལྟད་མོ་ཞིག་ཟེར་ན་ད་དེ་ལ་ད་དེ་དངོས་གནས་རེད་བསམ་ཞེན་པ་ཞེན་པ་ཡིན་ན། དེ་དངོས་གནས་རེད་བསམ་ཞེན་པ་ན་ད་ཇི་ལྟར་བྱས་ཙང་ད་བ་རེ་ད་བ་རེ་ས་དུ་རྒྱག་དགོས། ད་ངས་དཔེ་བཞག་པ་དེ། འོ་དེ་བ་རེ་ས། འོ་དེ་ག་ཚོད་ད་དེ་ཡ་བ་རེ་བ་རེ་ས་ད་བློས་ཕར་བཏགས་ད་ག་ཞེ་དེ་བློས་ཕར་བཏགས་ཙམ། རེད་དེ། ཡང་དེ་ག་ཚོད་ཟ། ཁྱོད་བག་ཆགས་སྐྱེ་བ་ཐ་མ་ཞིག་བག་ཆགས་དེ་གི་ནི། འདི་འཛིན་ཤག་བག་ཆགས་དེ་གི་དེ། བག་རྒོད་ཅན་དེ་བྷའི་ར་སི་ག་ཚོད་རེད། བྷའི་ར་སི་དངོས་གནས་པ་ཅིག་ད། དེ་བག་རྒོད་དེའི་སྟེང་དུ་བཞག་བྱས་བཀོད་བྱས། བདེན་པ་གྲུབ་བཀོད་བྱས་པ་ད་གཟོད། འོ་དེ་རེད། པྲོ་ཇེཀ་ཊི། བྱས་ཙང་ད་འདི་དེ་ཡོད་རེད་བསམ། དེ་ད་ག་རེད་བསམ་བསམ་པ་ཙམ་གྱིས་འོ་ད་དེ་གཏི་མུག་བདེན་འཛིན་རེད། བྱས་ཙང་འོ་དེ་སྐྱེ་བ་ཐོག་མ་མེད་པ་ནས་འོ་དེ་རང་བསླུས་བྱས། ད་ལྟ་བར་དུ་འཁོར་བའི་སྡུག་བསྔལ་ འཁོར་བའི་སྡུག་བསྔལ་ཐོག་མ་ཡོད་མ་རེད། འཁོར་བའི་སྡུག་བསྔལ་རང་གིས་འཁོར་བའི་སྡུག་བསྔལ་མྱོང་བ་ད་ཐོག་མ་ཡོད་མ་རེད། འོ་ད་ཚ་པོ་ཚ་པོ་འཁོར་བའི་འགྲོ་བ་རིགས་དྲུག་གི་སྡུག་བསྔལ་དཔག་ཏུ་མེད་པ་ཡང་དང་ཡང་དུ་ལོགས་སུ་མྱོང་བ་རེད། མི་ཚེ་བར་དུ། ད་ད་དུང་ད་ཅི་ངས་བཤད་པ་ནང་བཞིན་སྟོང་པ་ཉིད་རྟོགས་མ་ཐུབ་ན། དམ་པའི་ཆོས་མ་ཐུབ་ན། སྟོང་པ་ཉིད་རྟོགས་མ་ཐུབ་ན། འོ་ད་དབུ་མ་ཐལ་འགྱུར་བའི་ལྟ་བ་རྟོགས་མ་ཐུབ་ན་ནི། འོ་ད་ཟེར་ད་ད་དུང་བར་དུ་ད་མཐའ་མེད་པར་མྱོང་གི་རེད། འོ་བྱས་ཙང་སྣང་བ་སྣ་ཚོགས་གཞི་རྩ་བྲལ་བའི་བརྙས་བཅོས་ཀྱི་བྱ་བྱེད་དང་བསླུ་བྲིད། བསླུ་བྲིད་ཟེར་བ་སྐྱེ་བ་ཐོག་མ་མེད་པ་ནས་བསླུས་པ། ད་ད་དེ་བདེན་པ་རེད་ཟེར་མ་ར་རེད་མ་ར། འོ་དེའི་གི་འོ་དེ་ཡོད་དེ་དེར་གཅིག་མ་རེད། སྐྱེ་བ་ཐོག་མ་ནས་བསླུས་ཡང་དེ་ཧ་གོ་ངོ་ཤེས་ངོ་ཤེས་བསླུས་ཟིན་ཏེ། འོ་རེད། བསླུ་བྲིད་སྒྱུ་མའི་ལྟད་མོ་ཞིག་ཟིན་ད། འོ་ད་དེ་དངོས་གནས་དྲང་གནས་ལྟད་མོ་དངོས་གནས་ཟིན་ཏེ། ང་ཚོ་ཊི་ཝི་དང་ཊི་ཝི་དང་ཨ་ཕ་དང་ཅིག་ལྟ་དགོས་མ་ལྟད་མོ། འོ་ལྟད་མོ་ད་ག་འདུག་ལྟད་མོ་ད་ག་འོ། ད་ལྟད་མོ་རེད། ད་ལྟད་མོ་ཆེ་ཤོས་དེ་རེད། བསླུ་བྲིད་སྒྱུ་མའི་ལྟད་མོ་ཞིག་དེ་ན་གདའ། དྲན་པ་བརྗེད་མེད་དུ་བྱས་སྣང་སྟོང་ངང་དུ་བཟུང་། ཨ་ནི་ད་བཟུང་དང་ཞོག་དེ་ཡིན། དེ་ག་རེ་ངས་ལས་ན་ག་རེ་ཞུ་རེད། དེ་དྲན་ཤེས་ཡག་པོ་མེད་ཙང་དེའི་ཕྱོགས་སུ། དྲན་པ་བརྗེད་མེད་དུ་བྱས་སྣང་སྟོང་ངང་དུ་བཟུང་། ཨ་ནི། ད་དེའི་ཚིག་བྱ་མ་ཐག་དྲན་དྲན་མ་ཐག་དེ་ལོ་ལ་ཞུ་སེམས་དགོས་ས་རེད། དྲན་པ་བརྗེད་མེད་དུ་བྱས་སྣང་སྟོང་ངང་དུ་བཟུང་། ད་དེ་རེད་བ། རེད། ད་གཉིད་ལམ་དེ་གཉིད་ལམ་ཡིན་པ་ཧ་གོ་ན། ཁོ་སྣང་གི་ཡོད་རེད། ཡིན་ཏེ་དེ་དོན་ལ་མ་རེད་པ། འོ་དེ་སྣང་ཞིང་། དེ་ནི་ང་ཚོ་གཉིད་མ་ཁུག་པའི་སྐབས་ལ། གཉིད་ལམ་མ་བཏང་བའི་སྐབས་ལ་དེ་ནི། ད་ལྟ་དེ་རིང་ཞུས་པ་ནང་བཞིན་གྱི་གཟུགས། ད་རྣམ་ཤེས་ཚོགས་དྲུག་ཡོད། གཟུགས་སྒྲ་དྲི་རོ་རེག་བྱ་ཆོས་རོ། དེ་ཚང་མ་ག་ཚོད་རེད། གང་ཡིན་ག་ཚོད། དེ་ཡིན་ཆེ་ཞིང་རྗེས་རོགས། དྲན་པ་བརྗེད་མེད་དུ་བྱས་སྣང་སྟོང་ངང་དུ་བཟུང་། འོ་ད་འོ་རེད། དེ་ཡང་བྱས་ཙང་དེ་རེད། དེ་དེ་དང་ནི། དེ་ང་ཚོ་དཔེར་ན་སྨིག་རྒྱུ། བྱེ་མ་ཆུ་བྱེ་མ་སྒང་ནས་ཚུར་ཡོང་། འོ་ད་ལ་ཉི་མའི་འོད་ཕོག་ནི་དེ་ལ་བྱེ་མ་ཕར་ཁ་བསྒྱུར་ལྟ་གི་ཡིན་ན་ཕ་གི་ཆུ་རྒྱུག་པའི་སྣང་བ་ཅིག་ཡོད་རེད་བ། ཆུ་ཡོང་མ་ཆུ་མེད་པ་རང་དེ་ཚོ་ཡོང་ད་ཧ་གོ་རེད་བ། ཡིན་ནའི་ཕར་ལྟ་དུས་ག་ལ་བྱེ་མ་ཉི་མའི་འོད་དེ་ཕོག་རྐྱེན་བྱས་ནས་ཆུ་དེ་སྣང་བ་ལྟར་ཆུ་རྒྱུག་པའི་སྣང་བ་ཅིག་ཡོད་རེད་བ། འོ་བྱས་ཙང་དོན་ལ་དེ་ཡོད་མ་རེད་བ། རང་དེ་ཚོ་ཡོང་བ་རེད། བྱས་ནས་སྣང་བ་དེ་ཡོད་རེད་བ། འོ་བྱས་ཙང་ག་རེ་འདུག་མེད་པའི་མེད་པའི་སྣང་བ། འོ་དེ་ནང་བཞིན་ནི་ག་ཚོད་རེད། འོ་སྣང་སྟོང་། སྣང་གི་ཡོད་ན་དོན་ལ་བདེན་པ་མེད་པ། དོན་ལ་མེད་པ། འོ་ད་སྣང་སྟོང་ངང་དུ་བཟུང་། དྲན་པ་བརྗེད་མེད་དུ་བྱས་སྣང་སྟོང་ངང་དུ་བཟུང་། ག་རེ་ག་རེ་བྱས་ནས་སྣང་སྟོང་བྱ་བྱ་བྱས་སྣང་སྟོང་ངང་དུ་ཞོག་ཟེར་བྱ་བ་དེ་ཚིག་དེ་ཡིན་ད་ཅེས་ཞུ་རིང་དུ་དེ་ལྟར་གང་ལྟར་འོ་ད་དེ་ད་ཚུགས་སེ་རེད། ད་ག་རང་དཔྱད་པ་དེ་ཚོ་དེ་འདྲ་རེད་འདུག་བ་དོན་ལ། ད་དེ་ག་ཚོད་རེད། ཁོ་དཔྱད་པ་བྱས་ན་མེད་པ་མ་དེ་ཁོ་རང་བཞིན་ག་རེ་ཡིན་མིན་དེ་དཔྱད་པ་བྱས་ན་དཔེ་ཤིན་ཏུ་ཕྲ་མོ་མེད་པ་ལྟ་བུ་རེད་པ། མེད་པ་མ་དེ་མེད་པ་ལྟ་བུ། བླ་མ་མཁྱེན། བན་ཟེར་དང་ཀེན་སར་ཟེར་དང་ཚང་མ་གཅིག་པ་ད་ད། བྱས་ཙང་ཨ་ཐུར་ཟེར་དག་ཤེས་དེ་ཡང་། བཏགས་ཆོས་དེ་དག་ཤེས་དེ་ཡང་ཨ་ནི་ཡང་བདག་བྱེད་གཞན་པ་ཞིག་བདག་བྱེད་གཞན་པ་ཞིག་སྟེང་དུ་དེ་ལ་བལྟས་ནས་དེ་ལ་བལྟས་ནས་ནི་ཡང་དེ་ལ་དམིགས་པའི་བློ་དེ་གིས་དག་ཤེས་དེ་ཡང་ཕར་བཏགས་ཙམ་དེ་ཚོ་དཔེ་ཕྲ་མོ་ཤིན་ཏུ་ཕྲ་མོ་དེ་ཀྱང་དེ་དག་ཤེས་དེ་དག་ཤེས་དེ་ལྟར་དུ་དག་ཤེས་དེ་ཡང་དག་ཤེས་གཞན་པ་འོ་དེ་དེ་ནི་ཡང་མ་རྟོགས་མ་རེད། བྱས་ཙང་འོ་དེ་ཚེ་སྒོམ་ང་ཚོ་དཔེ་སྒོམ་དགོས་དེ་ཞིག་སྒོམ་དགོས་འདུག་ཨ། བྱས་ཙང་ཐམས་ཅད་ཐམས་ཅད་སྟོང་པར་འདུག་ཨ། སྟོང་པ་སོང་ཙང་ནི་ཁ་ཚ་སྒོམ་པ་ལུ་རེ་ཚིག་དེ། གང་ལ་སྟོང་པ་ཉིད་རུང་དེ་ལ་ཐམས་ཅད་རུང་ཡང་། ནི། སྟོང་པ་ཉིད་སོང་ཙང་ཐམས་ཅད་ཡོང་རེད་ཟེར་གོ་གྲུབ་བསྡད་དེ། དེ་གང་ལ་སྟོང་ཉིད་མི་རུང་བ་གང་ལ་ཚིག་དེ་ཧྲ་མ་སོང་། གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་བར་འགྱུར་ཟེར། ཧོ། རང་བཞིན་ཞེས། ནི་ཆོས་ཐམས་ཅད་འོ་དུ་སྟོང་པ། རང་ངོས་ནས་མ་གྲུབ་སྟོང་པ། སྟོང་པ་ཡིན་བཞིན་དུ་རྟེན་འབྱུང་། ཡུལ་ནས་མེད་པ་མ་ཡིན་པ་སྟེ་རྟེན་འབྱུང་། བློས་ཕར་བཏགས་ཙམ་གྲུབ་པ། རྟེན་འབྱུང་འོ་དེ། འོ་དེ་ལྟར་སྟོང་པ་ཚོ་དང་རྟེན་འབྱུང་དང་། དེ་ནི་ག་རེ་རེད། རྟེན་ཞེས་པའི་ནི་རྟེན་ཁོ་བཏགས་ཆོས་དེ་བཏགས་ཆོས་དེ་བཏགས་ཆོས་ལ། བཏགས་ཆོས་ད་དེ་མེད་པ་ལྟ་བུ་ཕྲ་མོ་ཡོང་ནས། འོ་དེ་བཏགས་ཆོས་ལ་བརྟེན་པ་སོང་ཙང་ནི། མ་བརྟེན་པ། ད་མ་བརྟེན་པ་དངོས་གནས་པ་གྱུར་པ་བདེན་པར་གྲུབ་པ་རང་ལས་རང་བྱུང་དེ་མེད་པ། བརྟེན་ནས་མ་བརྟེན་པ་དེ་བཀག་འདུག་མི་འདུག་བརྟེན་ཟེར་མ་བརྟེན་པ་དེ་མི་འདུག་བརྟེན་པར་བརྟེན་ནས་ནི། ནི་ཁོ་འབྱུང་བ་རེད་པ། རྟེན་འབྱུང་། རྟེན་འབྲེལ། རྟེན་འབྱུང་། བརྟེན་པར་བརྟེན་ནས་ནི་ཁོ་གྲུབ་འདུག་ག་གྲུབ་ཚེ་འབྱུང་། ནི་ཕར་བཏགས་ཙམ་དུ་བྱ་བ་བྱེད་པ། མེད་བཞིན་དུ་སྟོང་པ་སྟོང་བཞིན་དུ་མེད་པ། འོ་དེ་སྣང་སྟོང་ཟུང་འཇུག་འོ་དེ་བྱས་ཙང་འོ་དེ་བྱས་ཙང་སྡུག་བསྔལ་ཆོས་ཉིད་ཀྱི་ཡོ་ལང་ཡིན་ཟེར། འོ་དེ་དེ་དེ་དགོངས་པ་ཡིན་ན་ལྟ་བ་རྟོགས་པ་ཤེས་དགོས་རེད། བྱས་ཙང་ཁྱེད་ཀྱི་ཕ་བོང་ཁ་དེ་གསུངས་པ་དེ་ག་ཚོད། སྡུག་བསྔལ་གྱིས་ཀྱང་ནི་ཆོས་ཉིད་རྟོགས་པའི་རྐྱེན་བྱེད་ཀྱི་རེད། དེས་ཀྱང་ད་ཁོ་རང་གཞན་སྒྲིབ་པ་བྱེད་པ་ནི་རྐྱེན། སྟོང་ཉིད་རྟོགས་པའི་རྐྱེན་བྱེད་པ་སྲིད། སྡུག་བསྔལ་བླ་མའི་མཐུ་ཅན་ཟེར་ཡོད་རེད། ད་དེ་ནང་དུ་མི་འདུག་ཡང་། གཞན་དག་ཅིག་ལ་ཡང་སྡུག་བསྔལ་བླ་མའི་མཐུ་ཅན་ཟེར་ཡོད་རེད། དེ་ཡང་བླ་མའི་བྱིན་རླབས་ཡིན། བླ་མའི་གི་ད་རེད། རང་སྡིག་སྒྲིབ་སྦྱང་ཡའི་ཆེད་དུ་ནི་བླ་མའི་འོ་ད་དེ་བླ་མའི་ན་ཚ་གནང་བ་ཡིན་གསུངས། རང་སྡིག་སྒྲིབ་སྦྱང་ཡའི་ཆེད་དུ། སྡུག་བསྔལ་བླ་མའི་མཐུ་ཅན་ཡིན། འོ་དེ་འདྲའི་ཡང་བསམ་བཏང་ཆོག་ད། བྱས་ཙང་། ཁ་ཤས་ནས་དེ་ཅི་ག་མ་ཞུ་ན་ཅིང་ཁ་ཤས་ག་མ་འདྲེ་གདོན་རྒྱལ་བའི་ཆོ་འཕྲུལ་ད་རེད། ད་འདྲེ་གདོན་ཚོ་ད་རང་གཅིག་པུ་བྱས་ན་ད་རང་གཅིག་པུ་ད་བདག་འཛིན་མ་རིག་པའི་གཞན་དབང་འབོ་ཆེད་དུ་སོང་བྱས་ནས། འོ་དེ་བྱས་ད་བྱས་ཙང་ནི་ཆོས་བྱེད་ཡ་མ་བྱུང་བྱས་འོ་ད་བྱང་ཆུབ་སེམས་སྒོམ་ཡ་མ་བྱུང་འོ་ད་དགྲ་བོ་གཅེས་འཛིན་སྤང་མ་ཐུབ་དགྲ་བོ་གཅེས་འཛིན་དབང་དུ་སོང་བྱས་རང་གིས་རང་བསླུས་བྱུང་འོ་ཐུག་བྱས་བྱ་བ་ཚང་མ་ཐུབ་པ་བྱས་ཙང་ད་ག་རེ་ཟེར་བ་རེད། འོ་འདྲེ་གདོན་བརྒྱད་དེ། འདྲེ་གདོན་དེ་ཚོ་ནི་ག་ཚོད་རེད་ད། རང་ལ་རོགས་བྱས་ནས། རང་ལ་རོགས་བྱས་ནས་ངས་སྔས་མ་ཞུས་ན་དེ་རང་ལ་རོགས་བྱས་ནས་མཉམ་དུ་ཨ་ནི་གཅེས་འཛིན་དགྲ་བོ་གཅེས་འཛིན་དེ་མེད་པ་བཟོ་ཡ། དགྲ་བོ་མཉམ་དུ་ནི་དགྲ་བོ་གཅེས་འཛིན་མེད་པ་བཟོ་ཡ། འོ་ད། འོ། རང་གི་ལ་བསླུ་མི་འཇུག་པ་བསླུ་མི་འཇུག་པ་ནི་རང་གི་དགྲ་བོ་གཅེས་འཛིན་ད་དེར་མེད་པ་བཟོ་ཡ། འོ་དེ་བྱས་ཏེ། འོ་དེ་འདྲེ་གདོན་དེ་ཚོ་ནི་དཔེ་མི་སྲིད་པའི་རང་ལ་བཀའ་དྲིན་ཆེན་པོ། རྩ་ཆེན་པོ་དཔེ་བཀའ་དྲིན་ཆེན་པོ་དཔེ། འོ་དེ་རེད་དྲན་འོ་བཀའ་དྲིན་ཆེན་པོ་བཀའ་དྲིན་འོ་དེ་རེད་ཆེན། སྔ་མ་རྒྱལ་ཆེན་ལ་མཚན་ཉིད་བསླབ་བྱ་མཁན་དེ་དཔེ་བཞག་ཡིན་པ་ཅིག་ལོ་རྒྱུས་བཤད་མ་འོ་དེ་ན་ཅིག་ཁོ་ད་དཔེ་བཀའ་དྲིན་ཆེན་པོ་དེ་འདྲེ་དང་གདོན་དང་ཟེར། ད་ཁོ་རང་རང་གཅེས་འཛིན་ལ་གནོད་སྐྱེལ་ར། རང་རང་གཅེས་འཛིན་གཡོག་བྱ་ར། ད་བར་དུ་རང་གཅེས་འཛིན་རང་ཁོ་མཐོང་མ་སྡུག་བསྔལ་མྱངས་བྱུང་། བྱས་ཙང་ད་དེ་རིང་གི་ད་རང་གཅེས་འཛིན་རང་གི་དགྲ་བོ་བྱས་ཙང་དེ་ལ་བཀའ་དྲིན་ཆེ། ད་དེ་ལ་བཀའ་དྲིན་ཆེ་བ་ཞུ་ནས་ཡང་དེ་ནས་འདི་རྒྱལ་བའི་ཆོ་འཕྲུལ། སངས་རྒྱས་རང་གི་བླ་མའི་མཛད་པ། སངས་རྒྱས་ཀྱི་མཛད་པ་གཅིག་པ་རེད། འོ་ད་ག་དོན། ཨོ་དེ་རེད། ཨ་ནི་འདི་ག་ཚོད་རེད། གཞན་ཡང་སྡུག་བསྔལ་ཡོན་ཏན་ནི། ད་སྡུག་བསྔལ་གྱི་ཡོན་ཏན། སྡུག་བསྔལ་དེ་བདེ་བར་འགྱུར་ཡ་ད་དེ་སྡུག་བསྔལ་གྱི་ཕན་ཡོན་དེ་དྲན་དགོས་ར། སྡུག་བསྔལ་གྱི་ཡོན་ཏན་དྲན་དགོས་ར། ད་ནི་སྐྱོ་བས་དྲེགས་པ་སེལ་བར་བྱེད། འཁོར་བ་པ་ལ་སྙིང་རྗེ་སྐྱེ། སྡིག་ལ་འཛེམ་ཞིང་དགེ་ལ་དགའ། སྡིག་ལ་འཛེམ་ཞིང་དགེ་ལ་དགའ། འོ་ཐུག་སྐྱོ་བས་དྲེགས་པ་སེལ་བར་བྱེད། ད་ག་ཚོད། སྐྱོ་བ་བྱུང་སྐྱོ་བ་བྱུང་ས་ནི་ཁོ་ང་རྒྱལ་དྲེགས་པ། དེ་སྐྱོ་མ་བྱུང་ན་ང་རྒྱལ་དྲེགས་པ་ཡོང་གི་རེད་བ། ང་ག་ཚ་དཔལ་འབྱོར་ཆེ་ན་རེད། ཡོན་ཏན་ཆེ་ན་རེད། ག་ཡིན་ན་ང་ཅིག་ཞུ་གཏོང་དུ་བྱེད་ར། སྐྱོ་བ་ཡོད་ན་ནི། ནི་ང་རྒྱལ་དྲེགས་པ་དེ་ཕར་སེལ་འགྲོ་བ་རེད། སྐྱོ་བས་དྲེགས་པ་སེལ་བར་བྱེད། འོ། དེ་ནི་འཁོར་བ་པ་ལ་སྙིང་རྗེ་སྐྱེ། རང་ལ་དེ་དཔེར་ན་དེ་ག་ཚོད་རེད། ངས་དཔེ་ཆ་གོ་ཏོ་ཧོ་སི་མ་རེད། ཧེ་པ་ཊའི་ཊི་སི། ཧེ་པ་ཊའི་ཊི་སི། འོ། དེ་དཔེར་ན་སྤྱན་རས་ཆོས་ཚོགས་ལ་ང་རང་ཉམས་མྱོང་རེད། ཧེ་པ་ཊའི་ཊི་སི་རང་ལ་ཧེ་པ་ཊའི་ཊི་སི་ན་ཚ་དེ་བྱུང་ན། ཨ་ནི་གཞན་ཧེ་པ་ཊའི་ཊི་སི་མང་པོ་ལ་སྙིང་རྗེ་སྐྱེ་གི་འདུག་བ། ཁོ་ལ་ཕན་ཐོགས་བྱེད་འདོད་ཡོང་འདུག་འོ་དེ་ནི་ནམ་རྒྱུན་དེ་འདྲ་འདུག་ཧེ་པ་ཊའི་ཊི་སི་དེ་འདྲ་ཅིག་འདུག་འདི་མི་ཅིག་ཡོད། སློབ་ཕྲུག་ཅིག་ཁོ་ཧེ་པ་ཊའི་ཊི་སི་དེ་ན་བྱས། ཨ་ནི་སྤྱན་རས་ཆོས་ཚོགས་ཡོང་དུས་ལ་ཁོ་སྨན་བླའི་སྒོམ་བཟླས་འདྲ་བྱས། ཨ་ནི་ཐུགས་སེམས་ཡག་པོ་བྱས་བསྡད་དུས་ག་ལ། ཅིག་གིས་ད་ཐེག་ཆེན་སོགས་ཕྱོགས་གླང་གི་ཡིན་མིན་ཧ་གོ་མ་སོང་། སྨན་བླའི་སྒོམ་བཟླས་ཐུགས་སེམས་ཡག་པོ་བྱས། ད་ཁོ་ཚུལ་ཁྲིམས་སྲུང་བའི་ཚུལ་རོ་ཅིག་ག་ད་ཁོ་ཐུགས་སེམས་ཡག་པོ་འདུག་ག་ལ། ཧེ་པ་ཊའི་ཊི་སི་མར་དྲག་འགྲོ་གི་ཧེ་པ་ཊའི་ཊི་སི་ན་ཚ་དེ་མར་ཆུང་འགྲོ་ན་དྲག་འགྲོ། ད་ཡང་ཁོ་ཕྱི་ད་དེ་ནི་ཕྱི་ད་པའི་གྲོང་ཁྱེར་ནང་ལ་ཧེ་པ་ཊའི་ཊི་སི་ཡོད་དེ་རོགས་པ་བྱེད་ག་འོ་དེ་ཡང་རོགས་པ་བྱེད་ག་ཅིག་ ད་དེ་ཁོ་ད་གནས་སྐབས་ཁྱོད་ཚོའི་གི་ཀུན་སློང་རེད་པ། ད་ཀུན་སློང་ཡག་པོ་ད་རེད་དེ་ཁོ་རྒྱུན་རིང་པོ་རང་གི་དེ་སྡུག་རེད་བྱས་ཙང་དེ་ཡག་པོ་གི་ཕན་ཐོགས་བྱས་དེ་བསམ་བློ་ཞིག་དེ་ཉམས་ཚར་བ་བྱས་ཙང་ཅི། ཡང་རང་གི་ཡིད་བྱ་ཞིག་ཕར་ཕ་གི་ཚོད་ཐོག་ལ་ཡོད་པ་ནང་བཞིན་གྱི་སྒོམ་དེ་སྒོམ་བྱས་ཏེ་ཏག་ཏག་ཏག་ཞིག་ཅིག་ཚུལ་ཁྲིམས་ཚུལ་དབང་དང་གང་ཅིག་ཡོད་རེད་བ། དེ་ཡོང་གི་ཡོད་རེད་བ། ད་མ་གི་གྲོང་ཁྱེར་ལ་འདི་ཡང་ན་ཚ་ཕར་ཡང་ཡག་ཡོང་། ཡང་སྨན་བླའི་སྒོམ་དེ་བྱས་ཡང་དེ་ཡག་པོ་ཞིག་དེ་ཡང་དེ་ཕན། ཡང་དེ་ཡང་ཁོ་རོགས་པ་བྱེད་དགོས་ཡང་མ་བྱེད་ན་ཚ་འོ་དེ་ནི་དེ་མ་བྱེད་པར་བྱས་སོ། འོ་དེ་དེ་འདྲ་རེད་ཤག་བྱས་ཙང་བྱས་ཙང་རེད། ད་སོ་སོ་ལ་ན་ཚ་དེ་ཡོང་མྱོང་ན་གཞན་དག་ལ་སྙིང་རྗེ་སྐྱེ་གི་འདུག་བ། དེ་ན་ཚ་དེ་ག་འདྲ་ག་འདྲ་ཡིན་མིན་རང་ཧ་གོ་རེད་བ། ག་རེ་ན་ད་གནས་ཚུལ་ཆེན་པོ་ཡིན་ན་ག་ཡིན་ན་ད་དེ་བྱས་ཙང་མི་གཞན་པ་ནང་གི་ཚོ་ལ་ནི་ཁོ་སྙིང་རྗེ་སྐྱེ་གི་འདུག་བ། བྱས་ཙང་ཁོ་ཟུག་རྒྱག་པ་ཡིན་ན་ག་ཡིན་ད་ཁོ་ན་ཚ་ཧ་གོ་རེད་བ། བྱས་ཙང་གཞན་དག་ལ་སྙིང་རྗེ་ན་འོ་དེ་འདྲ་རེད། བྱས་ཙང་དེ་འདྲ་འདུག་འཁོར་བ་ལ་སྙིང་རྗེ་སྐྱེ་ཟེར་བ་དེ་དཔེ་མི་སྲིད་ཡག་པོ་རེད། དེ་ཤུགས་ཡག་པོ་རེད། སྙིང་རྗེ་སྐྱེས་ན་ནི་སངས་རྒྱས་དེ་ལ་བརྟེན་ནས་སངས་རྒྱས་གོ་འཕང་ཐོབ་ཀྱི་རེད། གཞན་དག་ལ་སེམས་ཅན་ལ་སྙིང་རྗེ་མ་སྐྱེས་ན་ཡོང་བ་རེད། གང་ཡོང་བ་རེད། འཁོར་བ་ལ་སྙིང་རྗེ་སྐྱེ། ཨ་ནི་ག་ཚ། སྡིག་ལ་འཛེམ་ཞིང་དགེ་ལ་དགའ། དེའི་རྒྱུ་སྡིག་པ། འོ་དེ་འཛེམ་བྱས། སྡིག་དང་སྡིག་པ་བསགས་ལ་འཛེམ། དགེ་བ་ལ་དགའ། དགེ་བ་བསགས་པར་དགའ་བོ་ཆགས་ཆོག་འོ་དེ་ནས་རེད། སྐྱིད་ན་མི་དགའ་སྡུག་ན་དགའ། ད་སྡུག་བསྔལ་གྱི་ཕན་ཡོན་དྲན་བྱས་ནས་ནི། ཡོན་ཏན་དྲན་བྱས་ཏེ་འདི་ད་སྡུག་བསྔལ་བདེ་བར་འགྱུར་ཟེར་བ། ག་ཚོད་ད་ཡ་བློ་སྦྱོང་ཉམས་ལེན། སྡུག་བསྔལ་མྱོང་ཡ་དེ་ཨ་ནི་ཡ་ག་ཚོད་རེད། སྡུག་བསྔལ་མྱོང་ཡ་དེ་ཡ་སངས་རྒྱས་ཀྱི་གོ་འཕང་སེམས་ཅན་དུ་སངས་རྒྱས་གོ་འཕང་ཐོབ་ཡ། དེ་ལམ་དུ་བྱས་འདུག་བ། ད་ནི་ཅི་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་འགོད་ཡ་ལམ་དུ་བྱས་པ་རེད། འདི་ཅི། སྐྱིད་ན་མི་དགའ་སྡུག་ན་དགའ། སྐྱིད་ན་ག་རེ་ཡོད་ཟེར་ན་སྐྱིད་པོ་བྱུང་ན་ནི་སྔོན་མ་བསགས་བཞག་པའི་ནི་ལས་དགེ་བ་དེ་ཚོ་ཟད་འགྲོ་གི་རེད། ཨོ་དེ་རེད། བྱས་ཙང་བྱས་ཙང་ངས་ད་ང་རང་ལོ་རྒྱུས་རེད་ད་ཞུས་ན་དེ་ད་ང་ད་ཟན་གོང་ཆེན་པོ་དང་ཡག་པོ་དེ་འདྲ་གོ་མ་མྱོང་། བྱས་ཙང་ད་དེ་འདྲའི་གོང་ཆེན་པོ་དང་ཡག་པོ་དེ་འདྲ་གོན་ལ་ཚེ་བར་གོན་ལ་ག་ཚོད་རེད་ཟེར་ཚེ་འབའ་སོགས་རེད་གོ་ཉན་མ་འགྲོ་བ། དེ་ད་བསོད་ནམས་ཟད་འགྲོ་བ། དེ་བསོད་ནམས་ཟད་འགྲོ་བ་རེད། ག་རེ་ཟེར་བ་རེད། རང་གི་བསོད་ནམས་ཟད་འགྲོ་བ་ད། ཨོ། དེ་ད་ཨོ་དེ་འདྲའི་གོ་ཉན་མ་འགྲོ་བ་ཅིག་ག་ཚ་ད། ཨོ་དེ་རེད་འདུག་ད། བྱས་ཙང་ད་ཅི་ད་ཉན། ད་ང་རོགས་ཅིག་བསྟན་དག་ཏུ་ཁོང་ཚོ་ཅིག་ཅིག་ཁ་ཡང་ཁ་དེ་ཁ་ཡག་མ་རེད། དེ་ནམ་རྒྱུན་ད་མི་ཚོ་ཁོང་ག་ཅིག་ཅིག་ཅིག་བཤད་བྱས་ནི། དེ་ནས་བྱས་ཏེ་བག་ཚ་ཅོག་གོན་བྱས་དེ་ཡང་ཁོ་ཁ་ཚ་གོ་ད་རང་ཡང་སྣང་མེད་ཆགས་འགྲོ་ལ། ཨ་ཙི་ཙི་ཅི་དང་དང་བོ་ཨོ་ཐུགས་ཡིན། བྱས་ཙང་ཡག་པོ་དེ་ཚོ་ག་དུས་གོང་ཡང་འོ་ཐེབས་ཐེབས་རེད། དེ་དེ་བྱས་སོང་བ་རེད། དེ་ཙང་རེད། ད་ཅིག་སྐྱིད་པོ་སྒྲུབ་ག་རེ་བྱུང་ནས་ད་དེ་ཙམ་མ་རེད། ད་ཅིག་ག་རེ་ནས་ད་སྔོན་བསགས་བསོད་ནམས་སྔ་མ་བསགས་བྱས་པའི་བསོད་ནམས་ཏོག་ཙམ་ཡོད་པ་དེ་ཟད་འགྲོ་གི་རེད། ད་སྐྱིད་པོ་ག་རེ་ནས་ཐུབ་ཆེ་ཞིམ་པོ་ཞིག་ཟས་པ་ཡིན་ན་ག་རེ་ནས་ད། ཐུགས་ཚེ་ད་དེ་དྲན་དགོས་པ་ད་དེ། དཔེར་ན་ལྷ་དེ་ཚོ་ལ་དཔེ་བདེ་སྐྱིད་ལོངས་སྤྱོད་དཔེ་ཁྱོད་ནི་ཧ་ལས་པ་ཞེ་པོ་ཅིག་རེད་པ། ཐམས་ཅད་ལ་དད་པ། ཡིན་ནའི་ཁོ་བསོད་ནམས་གསར་དུ་བསགས་ཡོང་བ་རེད་པ། དེ་བསོད་ནམས་དེ་ཟད་བྱས་ནི། ད་ཆོས་བྱེད་ཡག་ད་ཁྱོན་ནས་དེ་ཡོང་བ་རེད་པ། ཁ་ཐོག་ལས་ཀ་སོགས་དེ་བསོད་ནམས་དེ་སྐལ་བ་དེ་ཡོང་བ་རེད་པ། དཔེ་མི་སྲིད་པ་ད་དཔེ་ཡོང་དེ་ད་དེ་གི་དེ་སྨིན་ཚར་སོང་། ད་དཔེ་དེ་གི་ཤུགས་ཀྱི་བསམ་འཆར་དེ་བ་ད་ཅི་འདྲ་རེད། དེ་དེ་ཁོ་བསོད་ནམས་གསར་དུ་བསགས་ཡོང་བ་རེད། ཁོ་དེ་ཁོ་འདོད་ཆགས་དབང་གིས་ད་ལུས་བྱས་ཙང་བསོད་ནམས་གསར་དུ་ཁྱོན་ནས་ཡོང་བ་རེད་ནི། ང་རང་ཚོ་ནང་བཞིན་གྱི་དེ་འདྲའི་ག་ཚོད་རེད། བསོད་ནམས་བསགས་ཡག་གི་ད་ཅིག་ཡོད་རེད་པ། ད་ཅིག་ག་རེ་ན། འོ་ད་རེད། ཡོང་བ་རེད་ད། བྱས་ཙང་འདི་རྫོགས་སོང་ད་མ་ངན་སོང་སྐྱེ་རྒྱུ་རེད། ཐུགས་ཚིམ་རེད། ད་དཔེ་མི་སྲིད་ང་ཚོ་གྲངས་ལས་འདས་པ་དེ་འདྲ་སྐྱེས་ཚར་རེད། ལྷ་ལ་ལྷ་ཡུལ་ལ། འོ་ད་གི་ཚོ་སྐྱེ་བ་སྔ་ཕྱི་དྲན་མ་ཐུབ་པ་བྱས་ནི། སྐྱེ་བ་སྔ་ཕྱི་དྲན་མ་ཐུབ་པ་སོང་ཙང་ནི་ད་དེ་འདྲའི་བསམ་བློ་བཏང་ཡ་མ་བྱུང་ན། ད་དེ་དང་དེ་ཨོ་ད་དེ་འདྲའི་བྱུང་བ་དེ་ཧ་ལས་པ་རེད་བསམ་པ་དེ་ཞུ་ཅིག་ཡ་མཚན་པའི་ཞལ་ཚེ་ལ་པའི་ཡིད་ཤུགས་འཕྲོག་འགྲོ་བ་དེ། དཔེར་ན་སྒོར་མོ་དུང་ཕྱུར་ཟེར་ཌོ་ལར་དུང་ཕྱུར་ཌོ་ལར། ཨོ་རེད། ད་ག་ཐེར་འབུམ་དང་ཁྲག་ཁྲིག་དང་ག་མ་ནོ་བི་ལི་ཡན་དང་དེ་ཡིད་ཤུགས་འཕྲོག་གི་རེད་པ། དེ་ང་ཚོ་དེ་ང་ཚོ་དེ་འདྲ་གྲངས་ལས་འདས་པ་སྐྱེ་བ་ཐོག་མ་མ་ནས་གྲངས་ལས་འདས་པ་བྱུང་ཚར་རེད། ག་རེ་ལོང་ག་རེ་སྐྱིད་པོ་ག་རེ་བཏང་ཡིན་ནའི་ཨམ་ཅོག་ཧ་གོ་ཡ་ད་མིག་གིས་མཐོང་ཡ་གཞན་དག་གི་སྐྱིད་པོ་ག་རེ་བཏང་ལྷ་དང་མི་དང་ང་ཚོ་ཚང་མ་དེ་ཚང་མ་བྱས་ཚར་རེད། ད་སྐྱེ་བ་ཐོག་མ་ནས་དེ་ག་ཡ་མ་རེད། གསར་པ་ག་ཡ་མ་རེད། བྱས་ཙང་འོ་དེ་འདྲ་དེ་ད། སྐྱིད་ན་སྔོན་བསགས་བསོད་ནམས་ཟད། འོ་དེ་སྐོར་རེད། བྱས་ཙང་བསོད་ནམས་ཕྲན་བུ་ཡོད་དེ་ཟད་འགྲོ། སྐྱིད་ན་སྔོན་བསགས་བསོད་ནམས་ཟད། སྡུག་ན་སྔོན་བསགས་ལས་ངན་ཟད། སྡུག་པོ་བྱུང་བ་ན་བྷ་ར་སི་ན་བ་དང་དེ་ནི་ག་ཀེན་སར་དང་ག་ཡིན་ན་དེ་དང་དཀའ་ལས་ཁག་པོ་སྡུག་པོ་རེ་བྱུང་བ་ཡིན་ན་མི་ཚེ་དང་ང་ཚོས་ཆོས་བྱེད་པའི་སྐབས་ལ་སྤྱིར་བཏང་མི་ཚེ་ད་སྤྱིར་བཏང་ཅིག་དཀའ་ལས་ཁག་པོ་རེ་བྱུང་བ་ཡིན་ན་འོ་དེ་ཡག་པོ་རེད། ག་རེ་ཟེར་ན་སྔོན་བསགས་བྱས་པའི་ལས་ངན་པ་དེ་ཟད་འགྲོ་བ་རེད། ཡང་ཡེ་ཤུ་མ་བྱུང་སྔོན་ད་ཐེངས་ངོ་ཤེས་ས་རེད། སྔོན་ན་སྔོན་བསགས་ལས་ངན་ཟད། འོ་དེ་རེད། ཨ་ནི། ཧོ་དེ་བོ་སྡུག་ན་དཀའ་ལས་ཁག་པོ་བྱུང་སྡུག་ན་སྡུག་ཨ་ནི་སྔོན་བསགས་ལས་ངན་དེ་སྦྱངས་དང་འགྲོ་བ་རེད། ད་ང་རང་ཚོ་ལ་སྐྱབས་རྗེ་ཕ་མ་དེ་སོང་བས་རྐྱེན་ངན་པ་ཞིག་བྱུང་སྐབས་ཨ་ནི། རྐྱེན་ངན་པ་བྱུང་ན་ཉམས་ལེན་ལམ་སང་ཆོས་ཉམས་ལེན་བྱས་ལམ་སང་སྐྱོ་བཞག་གཡུག་བཞག་རེད་བ། དེ་ཅི་ཡང་མ་རེད། ཨ་ནི་འཕྲང་ང་ཚོ་ལམ་ཁ་འཕྲང་དོག་པོ་དེ་རེད་ན་དེ་ལ་བས་གཟབ་གཟབ་བྱས་ནས་བས་བསམ་བློ་ཡག་པོ་བཏང་སེམས་པ་མ་ཡེངས་བྱས་གཟབ་གཟབ་བྱས་འགྲོ་གི་རེད་བ། ཨོ་ད་ནང་བཞིན་གྱི་ནི་ན་ཚ་སོགས་རྐྱེན་ངན་པ་དེ་འདྲ་བྱུང་ན་ལྷག་པར་ནི་གཟབ་གཟབ་བྱེད་པ་རེད། ཉམས་ལེན་ཕར་གཡོལ་མི་བཞག་པ། ང་ལ་ཅིག་ཅིག་ན་ཚ་དང་ང་ལ་ཅིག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 ་ནི་དཔེ་གཡོལ་བཞག་ནི་དཔེ་ད་ཅིག་ད་སྡུག་བསྔལ་དབང་དུ་སོང་ཚེ་དཔེ་ལ་དཔེ་ད་ཁ་སོ་རེ་སྐད་རྒྱབ་ནི་དཔེ་ངུས་ཅིག་དཔེ་ཁ་སོ་ད་དེ་མ་ཡིན་པ། གཟབ་གཟབ་ཉམས་ལེན་པ་གཡོལ་བཞག་མ་ཡིན་པ་ནི། གཏོང་ལེན། གཏོང་ལེན་སྒོམ་ཡག་སོགས་པ་འོ་དེ་ནི་ནན་ཏན་བྱེད་པ་ནི་གཏོང་ལེན་སྒོམ་ཡག་ལ་སོགས་པ་གཉིས་སུ་སངས་རྒྱས་གོ་འཕང་ཐོབ་ཡག་ཚོགས་ཆེ་ཤོས་སོགས་སྒྲིབ་པ་ཆེ་ཤོས་དང་གཏོང་ལེན་སྒོམ་ཡག་ལ་སོགས་པ་དང་དེ་རིགས་ནན་ཏན་བྱ་བ་རེད། དེ་ག་ཚོད་རེད། ག་ཡིན་གོ། ཁྱོད་དང་ངས་དེ་ཆུ་ཁར་ག་ཚོད། ང་ཚོ་དེ་རོ་གླིང་ནས་དེ་བྱུང་ཤག་ཁུ་བོ་རྣམ་དཔྱོད་པ་རྩ་དང་དེ་བྱུང་ཚུར་ཡོང་དུས་ག་ལ་ཕར་འགྲོ་དྲན་པ་དང་ཚུར་འོང་དུས་ཐེངས་མ་གཉིས་གསུམ་དྲན་པ་རེད། བྱས་ཙང་ང་ད་རྟག་པར་ཅིག་རྒྱབ་རེ་འཁྱེར་འདུག་རེད་དང་། རེད། ཐེངས་མ་གཅིག་ལ་དེ་ལེའུ་སྟོན་པའི་དབང་ཞུ་ག་དེ་ཐ་མའི་དགོན་པ་ལ་འོ་དེ་ག་ལ་ང་ཀ་ཀ་ལ་ཨ་བོ་གཉིས་པ་དེ་རྒན་ང་འོང་གི་འདུག་འོ་ཁོང་གི་རྒྱབ་ལ་གང་འཁྱེར་བ་རེད་ནམ་ཡ་རེད་ནི། དེ་ནི་ཤ་རྡོག་རྡོག་བཙོས་བྱས་ནང་ནས་དེ་ནམ་ཡ་ཟེར། ཨ་ནི་ང་ལ་ཤ་རྡོག་རྡོག་དེ་སྤྲད་གི་སྤྲད་གི་བྱས་ངའི་རྒྱབ་ལ་ངའི་རྒྱབ་ལ་སེག་སེག་བྱས། ཨ་ནི་ད་དེ་ལ་འཇོག་རེད། ད་དེ་ལ་དཔེ་མི་སྲིད་རྡོ་དང་རྡོ་ཆུང་ཆུང་དེ་རེད། ཝིང་མཛོད་ཆེན་པོ་དེ་རེད། འོ་དེ་དཔེ་ས་དཔེ་ཤུགས་རྒྱག་རེད་སྐད། བྱས་ཙང་ང་ཚོ་དེ་སླེབས་ད་ག་ཤ་གི་བུ་ཆུང་སླེབས་ད་ཚང་མ་ལ་རྡོག་སྒྲིལ་བབས། ནི་ཨ་རག་འཐུང་ལག་པ་རྡོ་ཚ་པོ་བཟོས་དེ་གཅིག་རེད། ཐུག་ལ་ག་མི་འདུག་རྡོ་ཡང་ང་ཅི་མི་འདུག་ཁུ་སིམ་མེ་རེད་བྱ། ཨ་ནི་ཡང་ཙམ་པ་བྱས་དེ་ནི་ཚང་མ་ལ་ཁུ་ཁྱི་ཆེ་ཁུ་དེ་ཅུ་ག་ཚ་པོ་ཤ་བ་རེད། ཁུ་དེ་ནས་རྩྭ་ཡི་ཁུ་དེ་ནང་ཅིག་དེ་གང་མཐོ་པོ་ཡོད་རེད་པ་ཁུ། ཨ་ནི་ཚོང་རྒྱག་ད་ག་ཡིན་ན་ཟེར་སོ་སོ་ད་ལྟ་ལམ་ཁ་ཟེར་ཡག་མ་རེད། རྡོ་ཁོ་རེ་ག་ལ་ཟ་ཟ་གང་འདུག་རྒྱུ་རེད་མ་གཏོགས་ཅིག་ལ་གྱེན་འགྲོ་ཅག་རྒྱུ་རེད། ཨ་ནི་བཟང་པོ་དེ་འགྲོ་ད་ག་ལ་རུ་རུ་ཟེར་བ་གྱེན་ད་ག་ཡིན་ན་བསམ་དྲན་བྱུང་སྟེ། མི་གཅིག་ཀྱང་མ་ལུས་པ་ཚང་མ་ལ་གི་བེ་ཅ་གུ་དྲན་འདུག་ཤར་པ་ཡིན་ན་བེ་ཅ་གུ་དྲན་གི་རེད། ད་བ་བ་ཡིན་ན་ཨ་མ་ནི་བེ་མོ་ཡིན་འགྲོ། ད་དེ་ཨ་ནི་གཞི་ནས་ཟ་རོ་ཚང་མ་ལ་གི་འོ་ད་བ་ཅ་གུ་དྲན་འདུག་འོ་དེ་རེད། ད་བེ་ཅ་གུ་རུ་རུ་ཟེར་ག་ཡིན་ན་བསམ་དྲན་བྱུང་། ང་ད་རྒྱལ་བ་ཡིན་ར། ཨ་ནི་འོ་བྱས་ཙང་དང་པོ་དེ་བར་དུ་འོ་ཉེ་དེ་ཨ་ནི་ད་དེ་ང་ཕར་ཚུར་འགྲོ་ན་ནམ་རྒྱུན་ཞེ་དྲག་གོ་ཡ་མ་རེད། ཤར་པ་དེ་ཚོ་པས་ད་དེ་བློ་རྩེ་གཅིག་ཏུ་བས་བློ་རིན་པོ་ཆེ་སྐྱབས་བཅོལ་ཆེ་རྩེ་གཅིག་ཏུ་འགྲོ་གར་ད་བྱས་ཙང་དེ་སོང་ཙང་ཅི་རྡོ་ཆུ་དེ་འདྲ་ཡོང་རྡོ་ཕ་བུ་རྡོ་ཆེན་པོ་ཡོང་གི་འདུག་ཙང་ཉེན་ཁ་ཡོད། ཉེན་ཁ་ཆེན་པོ་ཞིག་རེད། ཡོང་ཆོག་ཆོག་རེད། ཅང་ཉོ་ཡོད་འདུག་ནི་ཐེངས་མ་གཉིས་ནས་གསུམ་ན་ཐེངས་མ་གཉིས་ཡ་ཡི་གེ་སྒང་དེ་སླེབས་ཚར་ཅི་ལ་ང་ཡི་གེ་སྒང་དེ་སླེབས་ཚར་ཅི་ལ་དེ་ནི་རྡོ་ཡོང་གི་འདུག་ཕ་བུ་དང་ཆེན་པོ་དང་འོ་ལོ་འོ་ལོ་ཞེ་ན་ད་ལྟ་བསད་ཚར་སོང་བསམ། ཐེངས་མ་གཉིས་ད་མ་ད་དྲན་སོང་རོགས་དང་ཚོ། ད་རོགས་དང་ཚོ་ཡི་གེ་སྒང་ལ་ཡ་གཏུགས་སེ་ཡ་འཇོག་ཚར་སོང་རྡོ་ཡོང་གི་ཟེར་བ་དེ་དངོས་གནས་དྲན་ནས་ད། མི་འདི་སྐྱབས་འགྲོ་ཞུ་བ་དེའི་རིང་ལ་ད་དེ་དེ་མ་ལ་བ་འདུག་པ་དེ་བེ་ཚོ་བེར་ཆ་ཡ་མར་བེ་ཚང་མར་བེ་ཞུ་བ་ཅིག་དངོས་གནས་དྲང་གནས་ད་ནམ་རྒྱུན་ང་ཚོ་སྐྱབས་འགྲོ་བྱས་ཏེ་ནམ་རྒྱུན་དེ་དེ་དེ་གཅིག་པུ་མ་ཡིན་པ་ད་དེ་ག་དུས་ཤི་མ་ཤི་ངེས་པ་ཡོད་མ་རེད། ད་ད་ད་ར་ད་ད་ད་ར་ཤི་མ་ཤི་ངེས་པ་ཡོད་མ་རེད། ཤི་ན་ད་ངན་སོང་དུ་ད་ང་དང་ང་ཚོ་ད་ངན་སོང་དུ། བདེ་འགྲོ་ཅིག་དང་ངན་སོང་ཅིག་ངན་སོང་ཅིག་རེད། ད་བྱས་ཙང་ད་རེད། ད་རེད། ད་སྐྱེ་བ་ཐོག་མ་མེད་ན་ད་སྡིག་པ་ནི་སྐྱེ་བ་ཐོག་མ་ལ་བསགས་རེད་བ། ད་སྡིག་པ་ཆེན་པོ་བསགས་ཏེ་སྡིག་པ་ཆེན་པོ་དེ་ཆེན་པོ་སྦྱོང་བ་རྗེས་སུ་ཚང་བ་ཁ་ས་ལ་གཞི་ལམ་འབྲས་གཞི་ལམ་ཚུགས་ལ། ཞེས་ཚང་མ་སྦྱོར་བ་ཐུབ་ཚང་མ་ཚང་དེ་ནི་གང་ཟེར་མང་པོ་ཡོད། སྡིག་པ་སྟོབས་ཆེན་པོ་བྱས་ཙང་དེ་འདྲའི་བྱས་ཙང་ཨ་ནི་འོ་བྱས་ཙང་འོ་གང་གི་དེ་དེ་འདྲ་སོང་ཙང་དངོས་གནས་དེ་སྐྱབས་འགྲོ་དེ་འདྲའི་སྐྱབས་འགྲོ་དེ་དངོས་གནས་ཉིན་ལྟར་ཞིག་དགོས་ཀྱི་ཟེར་བ་ཉི་མ་རྟག་པར་ཞིག་དགོས་ཟེར་བ་དངོས་གནས་དྲང་གནས་ཀྱི་འོ། དེ་འོ་དེ་རང་གི་ཕ་རང་གི་ཡར་བསྐྱབས་ན་རང་གི་ཡར་དུ་ང་ཚོ་ཐག་པ་མ་ནི་མ་ཡེ་ནི་མ་ཐག་པ་བཏང་བྱས་ཐག་པ་ལ་འཇུས་ན་ཞིང་ཡ་ཐག་པ་འཇུས་རང་གི་རང་ངོས་ནས་ཡར་འཇུས་ན་འོ་དེ་འོ་རང་ངོས་ནས་ཡར་ སྐྱབས་འགྲོ་པས་ཟེར་དང་དེ་སྐྱབས་དེ་ཨོ་སྐྱབས་ཐག་ཆོད་རེད། དཀོན་མཆོག་གསུམ་ད་ཨོ་ག་ཚོད་རེད། རེད། སྐྱབས་ཐག་ཆོད་རེད། བྱས་ཙང་ནི། བྱས་ཙང་འདི་དགོས་རེད་འདི་དགོས་རེད། བྱས་ཙང་། དེ་ད་དེ་འདྲའི་བྱས་དེ་མི་རུང་དེ། ད་རི་དེ་ལ་གཞི་བདག་འདྲ་ཅིག་གནས་ཡོད་འགྲོ་ཅིག་བྱས་ན་ག་མི་ཤེས་ད་ཁྱེད་ཚོ་དཔེ་ཡ་མཚན་པོ་རེད་ཤག་ཨོ། དེ་ཡང་དེ་མི་ཞེ་དྲག་ཤི་བ་རེད་ཟེར་ནས། རི་ཞེ་དྲག་ཡང་མ་རེད་དེ་དང་པོ་ཐོག་གཅིག་གཉིས་བྱུང་ཡང་མ་རེད་མ་གཏོགས་མི་ཤི་བ་རེད་ད་ཅིག་ཤི་ད་མི་དང་། ཨོ་དེ་རུ་ཅི་ཞིག་ག་ཡང་མི་འདུག་ཨོ་དེ་རེད་ཤག་དེ་བྱས་ད་ཟབ་ད་ཟེར་དང་དེ་ལྟར། ང་ཚོ་དེ་ལྡན་ད་ལྟ་དེ་འདྲ་བྱུང་བ་ག་ལ་རེད་པར་ད་ཀན་ས་ཡིན་ན་ག་ཡིན་ད། འོ་དེ་དེ་ཟབ་ཟབ་དེ་ག་ལ་ཉམས་ལེན་དེ་དངོས་གནས་གང་ཐུབ་ཐུབ་དེ་ག་ལ་དངོས་གནས་རེད་ཟབ་ཟབ་བྱས་ནས་དཔེ་ད་དེ་ངས་དཔེ་བཞག་པ་ནང་བཞིན་འོ་དེ་འདྲ་བྱེད་དགོས་ད། འོ་དེ་འདྲ་བྱེད་དགོས་ད་བྱས་ཙང་དེ་འདྲ། ཆོས་དང་ཉམས་ལེན་ཟབ་ཟབ་བྱེད་པ་གལ་ཆེན་པོ་རེད། ཆོས་དང་ཨ་ནི། ཀུན་གྱིས་ཕན་གི་དེ་གསུངས་པ་རེད། ཨ་ནི་རང་ད་ལྟ་བ་མ་ཤེས་ན་ཨ་ནི་ད་ལྟ་རང་ཉིད་ལ་སྐྱིད་སྡུག་ག་རེ་བྱུང་ནས། ཨ་ནི་རང་ཉིད་འཆི་བའི་རྨི་ལམ་རྨིས་པ་བཞིན། ཨ་ནི་ད་རྨི་ལམ་ལ་རང་འཆི་འགྲོ་གི་རྨི་ལམ་བཏང་ཡང་ན། ཨ་ནི་ག་ཚོད་རེད། ཁོ་དྲན་པའི་ཡུལ་ཙམ་རེད་བ་ལ། ཨོ་རྨི་ལམ་བཏང་ཡང་ན། རང་འཆི་བའི་རྨི་ལམ་བཏང་ཡང་ན། བྱས་ཙང་ད་ལྟ་ཚེ་ཐུང་ཡུད་ཙམ་འདི་ནི་ཚེ་ཐུང་དུ་ཡུད་ཙམ་འདི་ལ་ནི་ཆགས་པ་དང་སྡང་བ་བྱེད་དགོས་དོན་མི་འདུག་ཨ་ནི་དེ་ལྟར་ཨོ་དེ་འདི་ལ་རྨི་ལམ་ནང་བཞིན་བསམ་དང་ད་ལྟ་གང་ལྟར་གང་ལྟར་ག་རེ་བྱེད་ཀྱི་ཡོད་ནའི། བ་ར་ཟེར་ན་གི་ཡོད་ནའི་ག་རེ་བྱེད་ག་རེ་བྱེད་ཀྱི་ཚང་མ་འོ་ད། ད་གོ་གཉིད་ལམ་མུ་མཐུད་ནས་བཏང་ངེས་སུ་ཡོད་ཅིག་གང་ལྟར་གང་ལྟར་འོ་ད། གཉིད་ལམ་གཉིད་ལམ་བལྟས་ཅིག་དངོས་གནས་ཡིན་མིན་དངོས་གནས་རེད་བསམ་ས་འདི་ལྟར་གཉིད་ལམ་ཡིན་པ་བསམ་བཏང་ཅིག་འོ་ད། གཉིད་ལམ་ལྟ་བུ་གི་དུས་ད་གཉིད་ལམ་ཡིན་བསམ་ན་ད་གཉིད་ལམ་ད་མ་ཤེས་ནས་སེམས་ཕིང་གི་རེད་པ། ཅེས་པ་དེ། ད་ད་ནི་ག་བསྟོད་ན་མི་དགའ་སྨད་ན་དགའ། སྨད་ན་རང་སྐྱོན་ཐེར་འབུད། བསྟོད་ན་ཨ་ནི་ཁེངས་སེམས་དང་ང་རྒྱལ་ཅིག་མི་ཤེས་པ་ཞིག་བསྟོད་དང་ཨ་ནི་ཁེངས་སེམས་ང་རྒྱལ་ཅིག་ཨ་ནི། ནི་ཚེ་འདི་ཕྱི་གཉིས་ཀ་ལ་རང་གི་ཚེ་འདི་དང་ཕྱི་མ་གཉིས་ཀ་ཕུང་རུ་རེད། ག་ཚོད་རེད་ད། ཉོན་མོངས་པ་དབང་དུ་སོང་ཚེ། ཨ་ནི། སྨད་པ་ཡིན་ན་གཞན་དག་སྨད་ར་བཏང་ན་ཨ་ནི་རང་སྐྱོན་ཐོན་གི་རེད། སྨད། ཨ་ནི་རང་གི་དེ་འདི་རང་གི་སྐྱོན་དེ་མེད་པ་བཟོ་གི་རེད། བསྟོད་ན་མི་དགའ་སྨད་ན་དགའ། སྨད་ན་རང་སྐྱོན་ཐེར་འབུད། བསྟོད་ན་ཁེངས་སེམས་ང་རྒྱལ་ཆེ། ཨ་ནི་རང་གི་སྐྱོན། བསྟོད་ན་རང་གི་སྐྱོན་མི་མཐོང་བ། རང་གི་སྐྱོན་མཐོང་བ་རེད་བསྟོད་པ་ཡིན། རང་ཡག་པོ་ཡག་པོ་ཡིན་བསམ། སྨད་པ་ཡིན་ན་གནས་སྐབས་ཅིག་ཚིག་མི་སྙན་པ་ཡོད་རེད། ཡིན་ན་ཡང་ཕྱིས་ནས་རང་གི་ལས་དེ་ལ་བརྟགས་ནས་ནི་འདོར་ལེན་བྱེད་ཀྱི་རེད་པ། སྐྱོན་དེ་ཕར་དོར་ཡོན་ཏན་འཚོལ་ནས། སྐྱོན་དེ་ཕར་དོར་ཡོད་ན་དེ་ཡོན་ཏན་ཆགས་རེད་པ། བྱས་ཙང་གཟབ་གཟབ་བྱེད་ཀྱི་རེད་པ། གཟབ་གཟབ་བྱས་དེ་འདྲ་བྱུང་བ་རེད། དེ་ཡོན་ཏན་གོང་འཕེལ་དུ་འགྲོ་གི་རེད་པ། མི་དགའ་ལྷ་ཡི་ཕམ་ཕབ་ཡིན། འོ་དེ་ལས་བློ་སྦྱོང་ནང་ལ་མི་དགའ་ལྷ་ཡི་ཕམ་ཕབ་ཡིན། བློ་སྦྱོང་དོན་བདུན་མའི་ནང་ལ། འདི་སྔོན་འགྲོ། སྔོན་འགྲོ། དངོས་དེ་དངོས་གྲུབ་ཡིན་ཟེར་ག་ཚོད་ད། ད་མིས་སྨད་པ་ཡིན་ན་རང་སྐྱོན་པ་རང་སྐྱོན་རང་སྐྱོན་ཟད་འགྲོ་བ་རང་སྐྱོན་ཐལ་བས་རང་སྐྱོན་རང་གི་སྐྱོན་སྟེང་ཡོད་ཙང་ད་ནི་རང་གི་རང་གི་ནམ་རྒྱུན་རང་གི་སྐྱོན་དེ་ཧ་མ་གོ་བྱས། སྐྱོན་ཧ་གོ་ནས་གོ་ཤ། དེ་དང་གཞན་གྱིས་སྨད་ར་དང་དཔེ་ཕན་ཐོགས་ཆེན་པོ་རེད། འདི་དངོས་གྲུབ་རེད། མི་དགེ་ལྷ་ཡི་ཕམ་པ་ཡིན། བྱས་ཙང་ནི་ཨ་ནི་མི་དགེ་སྡང་བ་སོགས་གཞན་དག་གི་མི་དགའ་སྡང་བ་སོགས་རྐྱེན་ངན་པ་དེ་འདྲ་བྱུང་བ་ཡིན་ན། རྐྱེན་ངན་རུ་འཛིན་པའི་སྐབས་དེ་ལ་ནི། དེ་དགྲ་རང་གི་དགྲ་བོ་རང་གཅེས་འཛིན་ལ་ཕར་གཏད། དེ་མིའི་ཁ་བཏགས་དེ་འོ་དེ་རང་གི་དགྲ་བོ་རང་གཅེས་འཛིན་ལ་ཕར་ག་ཚོད་རེད། ཕར་གཏད་བྱས། རྡུལ་ཕྲན་མཚོན་ཆ་རྡུལ་ཕྲན་མཚོན་ཆ་ཕར་རང་གི་དགྲ་བོ་དེ་འཕངས་ནང་བཞིན་གཡུག་པ་ནང་བཞིན་འོ་ད། རང་མིའི་ཁ་བཏགས་དེ་རང་གཅེས་འཛིན་ལ་ཕར་སྤྲད། རང་གཅེས་འཛིན་མེད་པ་བཟོ་ར། ནི་རང་གཅེས་འཛིན་རྩ་མེད་དུ་བཟོ་བ་དང་། འོ་དེ་བྱས་པ་ནི་མིའི་རང་བཞིན་ཡག་འགྲོ་གི་རེད། མིའི་རང་བཞིན་ཡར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 ་བྱས་བྱས་ནི་ག་ཚོད་རེད། འོ་དེ་འདྲ་ཡོང་དེ་ནི། ནི་རང་བདེ་ཞིང་སྐྱིད་པ་འདྲ་བྱུང་བ་ཡིན་ན། ནི་འདི་དགེ་བའི་རང་གི་དགེ་བ་བསགས་པའི་འབྲས་བུ་ཡིན་སྙམ། ལྷག་པར་བྱང་ཆུབ་སེམས་བསྒོམ་པར་སྤྲོ་བ་སྐྱེས། འོ་དེ་གསུངས་བཞག་སྟེ། ཨོ་ཏོ་ཨ་ད་ཨ། ཡ། རེད་ད། ཡ་ད་དེ་རེད། ཨོ་ད་ཞུ་ད་དེ་ཚར་སོང་། ད་དེ་རེད་ཅིག་དེ་ངས་ད་ལྟ་རྒྱལ་ཆེན་ཐོགས་མེད་བཟང་པོས་མཛད་པའི་ག་ཚོད། བདག་གཞན་སྒྱུ་ལུས་ཀྱི་ཕུང་པོ་དེ་ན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 ། སྒྱུ་ལུས་ཕུང་པོ་དེ་ན་ན་ན་བ་དགའ། སྔར་བསགས་ཀྱི་ལས་ངན་ཟད་པ་ཡིས། ཆོས་ཉིད་ཆོས་སྤྱོད་ཀྱི་བྱ་བ་སྣ་ཚོགས་ཀྱིས་སྒྲིབ་གཉིས་སྦྱང་བའི་ཆེད་དུ་ན་བ་མེད་ན་མེད་དེ་དགའ། སྒོ་གསུམ་དགེ་ལ་སྦྱོར་བ་དེ། དེ་རེད། དགེ་བཤེས་ཐོགས་མེད་བཟང་པོས་མཛད་པ་དེ་ང་ཚོས་ལུང་ཐོབ་ཡོད། དེ་ལུང་དེ་མཁྱེན་མཁྱེན་མ་གི་རྣམ་གྲངས་ཁ་ཚ། མ་གི་བ་ལུ་ཀུ་བི་ལ་དེ་ཁ་ཚ། ཨོ་བ་ལུ་ཀུ་བི་དེ་འདྲ་དགོན་པ་དེ་རྣམས་དེ་སེ་རའི་ཕ་ཆུང་བ་དེ་རྣམ་རྒྱལ་ཁ་ཚ། རྣམ་གྲོལ་གླིང་རྣམ་གྲོལ་མ་རེད། ཁ་ཚ། སེ་རའི་ཕ་ཆུང་བ་དེ། རྣམ་གྲོལ་རེད། རྣམ་གྲོལ་ཡིན་པ་རེད། དེ་འོ་དེ། ཁོང་མཁན་པོ་དང་མཁན་པོ་པདྨ་ཤེས་རབ་དང་ང་ཚོ་བག་ཚ་ནས་རྒན་དམ་པའི་རྩ་ནས་རྣམ་འགྲེལ་དཔེ་ཁྲིད་བཅར་བའི་སོང་ནས་ངས་ད་ཕྱིན་མི་འདུག་དེ་ས་སྐྱ་བཀའ་རྙིང་མ་དང་བཀའ་བརྒྱུད་ས་སྐྱ་དང་། ཨ་རེད། རྙིང་མ་དང་། བཀའ་བརྒྱུད་དང་། དེ་ནས་དགོན་པ་ཁ་ཤས་ཡོད་རེད། སྦག་ས་ལ་ད་མཁན་པོ་པདྨ་ཤེས་རབ་དང་དགེ་ཚུལ་ཐུབ་བསྟན་བློ་ལྡན་གྱི་འགྲོ་རེད། དེ་དཔེ་ཆ་འགྲོ་ག་རེད། རེད། སྦག་ས་དུ་རེད་དེ་འོ་དུ་ཐེབས་རེད་དེ། ཁོང་དང་ནི་ངས་ཁ་ཆེན་ད་ལུང་གཞན་པ་དེ་འདྲ་ཞུས། འོ་ཐིག་དེའི་ལུང་དེ་ཞུ་བ་ཡིན། ད་དེ་འོ་ཐུགས་སྲས་དེ་དེ་ག་རེ་བདེ་བ་བྱུང་བདེ་སྐྱིད་བྱུང་ན་དེའི་ཕན་ཡོན་ཨ་ནི་ཁ་ཆར་ཅིག་ཡག་པོ་ནས་མ་བདེ་བ་སྡུག་བསྔལ་བྱུང་ན་ཡག་པོ་ཨ་དེ་དེ་ཨ་དེ་རེད། དེ་ན་བ་བྱུང་ན་ནས་མ་ན་ནས་ཡག་ཁ་ཆར་འོ་དེ་བློ་སྦྱོང་ཉམས་ལེན་འོ་དེ། ཨ་དེ་ད་ཞུ་ད་དེ་ངས་ཤིག་ཡིན་ཁ་ཕྱོགས་རེད། མ་མ་ཅིག་ཀློག་ཞིག་འགྲིག་གི་རེད། ཨ་ནི་ཨ་དེ་ང་ལུང་ཐོབ་མྱོང་། ཕལ་ཆེར་པདྨ་ཤེས་རབ་རྩ་ནས་ལུང་རག་སོང་། ཁ་ཚོད་ལུང་གཞན་པ་དང་མཉམ་དུ་བྱས་ཙང་དེ་ཡང་ དེ་གསན་མཁན་དེ་འདྲའི་ལུང་ག་ཚོད་རེད་ཞུ་འདོད་གཅིག་གི་ག་ཚོད་རེད་དེ་འདྲའི་ཐུགས་འདོད་ཡོད་པ་ཡིན་ན་འོ་དེ་ལུང་དེ་གསན་པའི་ལུང་ཐོབ་པའི་མོས་པ་བྱས་འགྲིག་གི་རེད། དེ་འདྲ་ཅིག་ཡིན། ཨ་ཐེ་ཞིག་ཨ་ཐེ་ཐེ་ཆ་ཆུང་འདྲ། ཨ་དེ་ད་རྩ་གཅིག་ཡིན། ད་ཚོད་ཀྱི་ང་ཡི་གཞན་དག་དེ་སང་ག་ཚོ་ལ་སློབ་ཁྲིད་རྒྱག་ད་ལྟ་ཚར་མེད། དེ་ནི་ཕྱི་རྒྱལ་འཛམ་བུ་གླིང་ད་ག་ཚོ་སུས་ཉན་པ་ཡིན་ནའི་འོ་དེ་བཤད་བསྡད་ཡོད། འོ་ཚོ་བྱས་ད་ཡང་སྐྱབས་འགྲོ་འདོན་མ་དང་རང་གི་རྟེན་མང་པོ་དང་ཚོ་སེམས་ཅན་ཐམས་ཅད་སངས་རྒྱས་ཐམས་ཅད་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་དེ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག། འཁོར་འདས་རང་བཞིན་རྡུལ་ཙམ་མེད་པ་དང་། རྒྱུ་འབྲས་རྟེན་འབྲེལ་བསླུ་བ་མེད་པ། ཕན་ཚུན་འགལ་མེད་གྲོགས་སུ་འཆར་བ་ཡི། བློ་གྲོས་གང་ལྡན་རྟོགས་པར་བྱིན་གྱིས། ཨ་ལོ། དེ་ནི་ད་དེ་མི་ཤེས་ད་རེད། ད་དེ་རེད་ད་བྷ་ར་སི་གི་གཙོ་བོ་དེ་ཅི་འདི་ཤུགས་གྲོང་ད་དེ་ད་ཚང་མ་ལོ་དེ་ནི་ག་ཚོད་རེད་རེད། དེ་ནི་ངན་སོང་དུ་ནམ་ཡང་མི་སྐྱེ་བར་སངས་རྒྱས་སུ་དག་ཞིང་དུ་སྐྱེ་བ་དང་ནི། དལ་བརྒྱད་འབྱོར་བཅུ་ཚང་བའི་དེ་བས་དལ་བརྒྱད་འབྱོར་བཅུ་ཚང་སོ་ཐར་པ་ཆེན་པོ་བསྟེན་པར་བྱ། གཉིས་ལམ་ཚང་ལ་མ་ནོར་བ་སྟོན་པའི་ཐར་པ་ཆེན་པོ་དགེ་བའི་བཤེས་གཉེན་དུ་བྱ། ཐར་པ་ཆེན་པོ་དགེ་བའི་བཤེས་གཉེན་དུ་བྱ། འོ་ཐུགས་མཉེས་ཤོས་བྱེད་པར་བརྟེན་ནས་ཨ་ནི་མྱུར་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་ཤོག། ཚེ་རབས་ཀུན་ཏུ་རྒྱལ་བ་ཙོང་ཁ་པས། དལ་འབྱོར་བཤེས་གཉེན་དངོས་སུ་མཛད་པའི་ཚུལ། རྒྱལ་བས་བསྔགས་པའི་ལམ་བཟང་འདི་ཉིད་དང་། སྐད་ཅིག་ཙམ་ཡང་ལྡོག་པར་མ་གྱུར་ཅིག། དེ་ནི་ནད་པ་དེ་ཚོ་ཡང་ག་ཚོད་རིང་ངན་སོང་གསུམ་དུ་ནམ་ཡང་བདག་དང་སེམས་ཅན་ཐམས་ཅད་སངས་རྒྱས་དུས་གསུམ་བསགས་པའི་དགེ་བའི་རྩ་བ་ནི་ནད་པ་དེ་ཚོ་ཡང་ཨ་ནི་ག་ཡིན་ན་དུ། ཨོ་དེ་ནི་ངན་སོང་དུས་ནམ་མི་སྐྱེ་བ་ནི་ནད་ཐམས་ཅད་དེ་མ་ཐག་ཏུ་ཞི་སྟེ་ནི་ག་ཚོད་རེད་དང་ད་ཅི་འདོན་ཨ་ནི་སྡིག་པ་དང་སྒྲིབ་པ་དེ་ནི། སེམས་ཅན་ཆོས་བཞིན་འགྲོ་བ་དང་བྱང་ཆུབ་སེམས་རབ་ཀྱི་བདག་ལ་གྱུར་མྱུར་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་ཡོང་བར་ཤོག་ཟེར། དེ་སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཅིག། འགྲོ་བའི་ནད་རྣམས་རྟག་ཏུ་འབྱུང་བ་མེད་པར་ཤོག། སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར། འགྲོ་བའི་ནད་རྣམས་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག། སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར། འགྲོ་བའི་ནད་རྣམས་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག། བདག་དང་སེམས་ཅན་ཐམས་ཅད་སངས་རྒྱས་ཐམས་ཅད་དུས་གསུམ་བསགས་པའི་དགེ་བའི་རྩ་བ། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཞིང་བཞིན་དུ། རྟག་ཏུ་རང་དགར་འགག་མེད་ཅེས་བྱར་ཤོག། སེམས་ཅན་རྣམས་ལ་སྲོག་བཞིན་ཕངས། བདག་ལ་དེ་དག་བྱེད་པར་ཤོག། རང་སེམས་ཅན་རྣམས་དགེ་བའི་བཤེས་གཉེན་བྱས་ནས་རང་ཤིན་ཏུ་གཅེས་པར་འཛིན་ཏོ། ད་ལྟ་ནས་སེམས་ཅན་རྣམས་ཀྱི་བདེ་བ་ཐམས་ཅད་སྒྲུབ་རེ་སངས་རྒྱས་གོ་འཕང་དེ་འོང་དེ་དང་། དེ་སོང་བ་དང་ཆོས་གསུངས། འགྲོ་བའི་སྡུག་བསྔལ་གང་མཆིས་རུང་། བདག་གིས་འདི་སྐད་ཅི་བསགས་པ། དེ་ཀུན་གཞན་ལ་སྨིན་གྱུར་ཅིག། ཕྱི་ཕྱིར་སེམས་ཅན་འགའ་ཞིག་གིས། གང་དུ་མ་འགྲོ་དེ་ཚེ། བྱང་ཆུབ་ཐོབ་ཀྱང་གནས་གྱུར་ཅིག། རང་གི་རྟེན་མ་མོ་དང་དུ་སེམས་ཅན་ཐམས་ཅད་སངས་རྒྱས་ཐམས་ཅད་དུས་གསུམ་བསགས་པའི་དགེ་རྩ་དེ་ནི། སེམས་ཅན་སུ་འདྲ་ཞིག་རང་མཐོང་ཐོས་པ་དྲན་པ་རེག་པ་གཏམ་དུ་བྱ་བ་དེ། རང་གི་སེམས་ཅན་སུ་མཐོང་ཐོས་པ་དྲན་པ་རེག་པ་གཏམ་དུ་བྱ་བ་དེ། ཇི་སྙེད་སྡུག་བསྔལ་ཐམས་ཅད་ཞི་ནས་བདེ་སྐྱིད་ཐམས་ཅད་འགྲུབ། འདི་ཚོའི་སེམས་ཀྱི་དགའ་བ་ཐོབ་པར་ཤོག། ཨ་ནི། ད་རང་ཉིད་བྱེད་པ་པོ་དང་བྱ་བ་དང་བྱ་བའི་ཡུལ་དང་འཁོར་འདས་ཀྱི་ཆོས་ཐམས་ཅད་རང་ངོས་ནས་གྲུབ་པ་གཅིག་ཀྱང་མེད་པ་སྟོང་པ་ཡིན་བཞིན་དུ་ད་འདས་མ་འོངས་ད་ལྟ་དུས་གསུམ་རང་གི་རྩ་བའི་སེམས་ཅན་སངས་རྒྱས་ཐམས་ཅད་དུས་གསུམ་བསགས་པའི་དགེ་བའི་རྩ་བ་འདི་ལ་བརྟེན་ནས་རང་ཉིད། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ནས། སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ། རང་གཅིག་པུས་བདེ་བླག་ཏུ་ཐུབ་ཡོང་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་གཤེགས་པ་ཀུན་གྱི་སྤྱི་དང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་ཡི། བདག་གིས་བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཇི་སྲིད་གང་ཇི་སྲིད་གང་འདས་པའི་འདས་མ་ལུས་པ། གང་ལས་བྱུང་བའི་བསམ་པའི་ཡིད་བཞིན་ནོར། བཀའ་དྲིན་ཚད་མེད་བསྟན་འཛིན་རྒྱ་མཚོའི་སྤྱི་བོར་གསལ། དེ་ཉིད་ཐུགས་རྗེའི་ཀློང་གྲོལ།